ང་ཚོས། ཡ་ད་དྲ་རྒྱ་གི་ཨ་ནི་ཐད་གཏོང་ལ་གཟིགས་མཁན་ཡིན་ནའི་རེད། ཨ་ནི་ཕྱིས་སུ་ཨ་ནི་ཡང་གཟིགས་མཁན་ཡོད་པ་ཡིན་པ་ཡིན་ནའི་རེད། ཨ་ནི་ཚང་མ་ལ་ད་འཚམས་འདྲི་ཞུ། དེ་རིང་རེས་གཟའ་སྤེན་པ་བྱེད། ཨ་ནི་བོད་ཚེས་14་ས་ག་ཟླ་བ་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་སང་ཉིན་ནས་སང་ཉིན་ཨ་ནི་ཚེས་པ་15། ད་ད་ལྟ་རྒྱ་གར་བལ་ཡུལ་འབྲུག་ལ་སོགས་པའི་ཨ་ནི་ཤར་ཕྱོགས་ཀྱི་རྒྱལ་ཁབ་ཚོ་ཡིན་པ་ཡིན་ན་ཨ་ནི་ཚེས་པ་15་ཚེས་ཡོང་གི་ཡོད་རེད་བ། ད་ང་ཚོ་ད་ལྟ་འདི་ལ་ཨ་ནི་རེས་གཟའ་སྤེན་པ་གི་ཉིན་གུང་བྱས། ཨ་ནི་སང་ཉིན་ཚེས་པ་15་ཆགས་བསྡད་ཀྱི་ཡོད་རེད། ཨ་ནི་སང་ཉིན་དེ་ཨ་ནི་ས་ག་ཟླ་བའི་ཚེས་པ་15། སྤྱི་བཏང་གི་ཨ་ནི་དུས་ཆེན་གསུམ་འཛོམས་ཡིན་པ་དེ་འདྲའི་རེད་བ། འདི་སྒང་ལ་ད་དེ་རིང་ངེད་ཀྱི་ཨ་ནི་བཤད་ཡག་གི་བརྗོད་གཞི་དེ་ཨ་ནི་མངའ་རིས་དར་ཆེན་སྒང་ལ་ཅིག་ཁྱུག་ཞུས་ན་བསམ་སོང་ར། ཨ་ནི་ད་འདི་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ནས་ཨ་ནི་མངའ་རིས་པ་ཚང་མས་ཀྱི་ཨ་ནི་མངའ་རིས་དར་ཆེན་ལ་ཕྱིན་ད། མངའ་རིས་སྤྱི་མཐུན་ཚོགས་པ་ཡོད་ས་ཀྱི་ས་ཆ་རེད། ད་ནང་བཞིན་གྱི་ས་གནས་མངའ་རིས་སྤྱི་མཐུན་ཚོགས་པ་དང་ད་ནང་བཞིན་གྱི་དར་ཆེན་སྐུ་བཞེངས་ཀྱི་ཨ་ནི་ཚོགས་ཆུང་ལ་ནི་ད་མངའ་རིས་པ་ག་བ་ཡོད་པ་ཡིན་ན་ཨ་ནི་དར་ཆེན་སྐུ་བཞེངས་དེ་ཨ་ནི་རྩ་ཆེན་པོ་ཞེ་པོ་ཅིག་བྱེད་བསྡད་ཀྱི་ཡོད་རེད་བ། འདི་བྱེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཡང་གཞན་པ་ཚོས་ཀྱི་འདི་ག་རེ་ཡིན་ནམ་ག་རེ་བྱས་ནས་བྱེད་ཀྱི་ཡོད་ནམ། ཨ་ནི་འདི་མཁྱེན་ཚར་བ་ལ་ད་དར་ལྕོག་ཅིག་བཙུགས་བྱས་ནས་དར་ཆེན་ཅིག་བཙུགས་ནས་འདི་ཞེ་པོ་ཅིག་ཡིན་ལབ་བསྡད་ཀྱི་འདུག་ག་རེ་ཡིན་ནམ་བསམ་བསམ་དེ་འདྲའི་དྲི་བ་དེ་འདྲ་ཡོང་གི་ཡོད་ས་རེད། ཨ་ནི་ང་ཚོའི་གི་ས་གནས་ནིའུ་ཡོག་དང་ནིའུ་ཇར་སི་འདྲ་བོ་ཕྱིན་པ་ཡིན་ན་ད་དར་ཆེན་སྐུ་བཞེངས་དེ་སྔ་སྣུར་བྱས་བྱས་ནས་ཁ་སང་སྔས་མ་གི་ཨ་ནི་གཟའ་མཇུག་ལ་ཚེས་པ་8་ཉིན་མོ་དེ་ཨ་ནི་བཙུགས་པ་རེད། ད་ཡང་ཁོ་ས་ཆའི་གི་ཆ་ནས་ཨ་ནི་སྟབས་བདེ་པོ་ཞེ་དྲག་མེད་པ། ད་ནང་བཞིན་ང་ཚོའི་ས་ཆ་བཙུགས་ས་ད་ལྟ་ཀརྨ་ཐེག་གསུམ་ཆོས་གླིང་ལ་བྱས་ནས་ཨ་ནི་ཕ་གི་ནིའུ་ཇར་སི་ལ་རྒྱལ་བ་ཀརྨ་པ་གི་ཆོས་ཚོགས་ཤིག་ཡོད་རེད། ཨ་ནི་ཁོང་རྣམ་པ་ཚོ་ཡིན་པ་ཡིན་ན་ཡང་ཚེས་པ་15་ལ་བསྙེན་གནས་སྨྱུང་གནས་ལ་བཞུགས་ཡ་དང་དེ་འདྲའི་ཡིན་དུས་སྒང་ལ་ཡང་དེ་དུས་ཚོད་ད་ག་རང་ཁོ་རང་ལ་ཨ་ནི་ཡང་བཙུགས་མ་ཐུབ་པ་རྒྱུ་མཚན་ལ་བརྟེན་བྱས་ནས་ང་ཚོ་ཁ་སང་སྔ་སྣུར་བྱས་ནས་བཙུགས་པ་རེད། ཨ་ནི་དེ་འདྲ་ཡིན་དུས་སྒང་ལ་ད་དེ་དུས་སྐབས་ལ་ཡང་ཨ་ནི་ག་རེ་ཟ་ཁ་ཤས་ཀྱིས་འདུག་སེ་དྲི་བ་དྲི་མཁན་དམིགས་བསལ་གྱིས་ཨ་ནི་ང་རང་ཚོའི་ད་གཞོན་སྐྱེས་ལབ་དགོས་རེད་བ། ཨ་ནི་ས་ཆ་དེ་ག་རང་ལ་ཨ་ནི་སྐྱེ་མཁན་གྱི་མི་ཚོས་ཀྱིས་ཨ་ནི། Okay, what is མངའ་རིས་དར་ཆེན། དེ་འདྲ་ལབ་ཀྱི་འདུག་བ། ཨ་ནི་མངའ་རིས་ཡང་ཞེ་དྲག་ཞེ་དྲག་ཟེར་ལབ་ཐུབ་ཀྱི་མི་འདུག་ཁོ་ཚོས་ཀྱིས་ད་བོད་ཡིག་ཤེས་ཀྱི་ཡོད་མ་རེད་བ། བོད་ཡིག་དེ་ནི་ཤེས་ཀྱི་མེད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཨིན་ཇིའི་ཐོག་ལ་ཀློག་བྱས་ནས་ཨིན་ཇིའི་ནང་ལ་NGARI ཡོད་དུས་སྒང་ལ་མངའ་རིས་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་བ། ཨ་ནི་What is མངའ་རིས་དར་ཆེན་ལབ་ཀྱི་འདུག་བ། དེ་འདྲ་ལབ་བསྡད་ཀྱི་འདུག་བ། ད་དེ་ཡིན་དུས་སྒང་ལ་ཨ་ནི་ང་རང་བསམ་བློའི་ནང་ལོགས་ལ་ད་འདིའི་སྒང་ལ་ཏོག་ཙམ་ཅིག་བཤད་པ་ཡིན་ན། ཡང་ཏོག་ཙམ་ཅིག་ང་རང་ཚོའི་གི་གཞོན་སྐྱེས་ཀྱི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཡང་གོ་རྟོགས་འདྲ་བོ་ཅིག་འོ་དེ་འདྲ་ཅིག་ཡིན་ས་རེད་ཨ་བསམ་བསམ་འདྲ་བོ་ཅིག་ཨ་ནི་ཡོང་གི་རེད་བསམ་པ་ཅིག་དང་ཡང་དེ་འདྲ་ཅིག་བྱེད་དགོས་ས་རེད་བསམ་བསམ་འདྲ་བོ་དེ་འདྲའི་གི་ཨ་ནི་ཚོར་བ་ཡང་སླེབས་སོང་ར། འོ་དེ་འདྲའི་གི་རྒྱུ་མཚན་ལ་བལྟས་བྱས་ནས་ཨ་ནི་ངས་དེ་རིང་འདུག་སེ་བྱས་ནས་སྤྱི་བཏང་དར་ལྕོག་དང་ཨ་ནི་མངའ་རིས་དར་ཆེན་དེ་འདྲའི་གི་ཐོག་ལ་ཨ་ནི་སྐད་ཆ་ཚིག་ཁ་ཤས་ཅིག་སྙན་སེང་ཞུས་ན་བསམ་སོང་། ད་སྤྱི་བཏང་ང་ཚོའི་གི་ང་ཚོ་ཡར་མར་དེ་བ་ལ་འགྲོ་བ་ཡིན་ན་ཨ་ནི་དར་ལྕོག་དེ་འདྲའི་ཅིག་བཙུགས་བསྡད་ཀྱོག་དང་དར་ཐག་འཐེན་བཞག་ཀྱོག་དེ་འདྲའི་ཡོད་པ་ཡིན་ན་ཨ་ནི་མི་ཚོ་གི་ལམ་སང་ཨོ་དེ་ནང་པ་ཡོད་ས་རེད། དེ་ནང་པ་ཅིག་ཡོད་ས་རེད་དེ་འདྲའི་ཨ་ནི་ལབ་བསྡད་ཀྱི་འདུག་ཨ། ད་ཡིན་ན་ཡང་རེད་ད། ཏོག་ཙམ་ཅིག་བསམ་བློ་དེ་ལས་ཏོག་ཙམ་ཅིག་རྒྱང་རིང་ལབ་དགོས་རེད་པས་ཅིག་བཏང་པ་ཡིན་ན། ཡང་མིན་ན་གཏིང་ཟབ་ཅིག་བཏང་པ་ཡིན་ན། ཨ་ནི་དར་ལྕོག་ཡོད་པ་ཙམ་གྱིས་ཨ་ནི་ནང་པ་ཡིན་པ་ཁྱབ་ཀྱི་མ་རེད། དེ་ཡང་ང་ཚོ་ངོ་ཤེས་པ་ཅིག་བྱེད་དགོས་རེད་བསམ་གྱི་འདུག་ར། ནང་པ་དེ་ཨ་ནི་ང་རང་ཚོའི་གི་ད་སྟོན་པ་བཅོམ་ལྡན་འདས་ཀྱིས་ཨ་ནི་ནང་པ་གི་བསྟན་པ་ཐོག་མ་དེ་ཨ་ནི་བཙུགས་གནང་བ་རེད་བ། ཨ་ནི་ཁོང་ལ་ད་ག་ལབ་དགོས་རེད་ད། སྡུག་བསྔལ་ནས་ཨ་ནི་ཐར་པ་ཐོབ་ཡག་གི་ལམ་ཁ་ཞིག་ཨ་ནི་ཁོང་གིས་ རྙེད་གནང་བ་རེད་བ། དེ་ཡིན་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དེ་འདྲ་ཞིག་འདུག་ད་འདི་ནི་ང་ཚོ་ནང་པ་ལབ་ཡ་དེ་ཆགས་པ་རེད་བ། ཡིན་ན་ཡང་ནང་པ་ཚང་མ་དེ་ཨ་ནི་རྒྱ་གར་གྱི་གཙོ་བྱས་ནས་ད་དེང་སང་ལ་ནང་པའི་གི་ཨ་ནི་རྒྱལ་ཁབ་ཀམ་བོ་ཌི་ཡ་རེད། ཨ་ནི་སི་རི་ལང་ཀ་རེད། ད་ག་ནང་བཞིན་གྱི་ད་ནང་པའི་རྒྱལ་ཁབ་མང་པོ་ཞིག་ཡོད་རེད། དེ་ཚང་མ་ལ་རེད། ད་དར་ལྕོག་ཡོད་མ་རེད། ཡིན་པ་ཡིན་ན་ཡང་དར་ལྕོག་འདི་ང་རང་ཚོ་བོད་དང་འབྲེལ་བ་ཡོད་པའི་གི་དམིགས་བསལ་གྱི་ཐུན་མོང་མ་ཡིན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། བོད་བརྒྱུད་ནང་བསྟན་ཡིན་པ་ཡིན་ན་ད་དར་ལྕོག་འདི་ཡོད་རེད་བ། དར་ལྕོག་འདི་རང་བཞིན་གྱི་ཨ་ནི་ཅིག་ང་རང་ཚོ་གི་ད་ཆོས་ཕྱོགས་ཀྱི་བྱ་བ་དང་འབྲེལ་བ་ཆེན་པོ་ཆགས་བསྡད་མཁན་གྱི་ཨ་ནི་ཅ་ལག་ཅིག་ལབ་དགོས་རེད། རྒྱུ་ཆ་ཅིག་ཏུ་ཆགས་བསྡད་ཀྱི་ཡོད་རེད་བ། ད་འདི་ག་འདྲས་རེད་ཞུས་པ་ཡིན་ན། ཨ་ནི་སྤྱིར་བཏང་དར་ལྕོག་ལབ་ཡ་དེ་དར་ལྕོག་བཙུགས་ཡ་གི་སྲོལ་གཙོ་བོ་དེ་ཨ་ནི་ནང་པའི་བསྟན་པ་མ་བྱུང་བའི་སྔོན་ལ་ཨ་ནི་ང་རང་ཚོ་བོད་འདྲ་བོ་ཅིག་ཡིན་པས་ན་བོན་གྱི་བསྟན་པ་ཡོད་རེད་བ། བོན་ཆོས་དེ་ཡོད་རེད་བ། ཨ་ནི་བོན་པོའི་བསྟན་པའི་གི་སྐབས་ལ་ཨ་ནི་ག་ལབ་དགོས་རེད། དར་ལྕོག་བཙུགས་ཡ་དེ་སྐབས་དེ་དུས་ནས་ཨ་ནི་བྱུང་བ་ཅིག་རེད་འདུག་བ། ཨ་ནི་ད་འདི་ནི་ཕྱིས་སུ་དེ་ནི་ང་ཚོ་ད་བོད་བརྒྱུད་ནང་བསྟན་ལབ་ཡ་དེ། མཁན་སློབ་ཆོས་གསུམ་ང་རང་ཚོ་བོད་ལ་ཞལ་འཛོམས་བྱས་ནས་ཨ་ནི་ད་ནང་པའི་གི་བསྟན་པ་དར་བར་མཛད་པ་རེད། དེའི་སྔོན་ལ་ཨ་ནི་སྲོང་བཙན་སྒམ་པོའི་སྐབས་ལ་ཡང་ནང་པའི་བསྟན་པ་འགོ་བཙུགས་པ་རེད་བ། ཨ་ནི་དེའི་འདུག་གང་ལ། ད་དར་ལྕོག་ལབ་ཡ་དེ་ད་གཙོ་བོ་གཅིག་ང་རང་ཚོ་ནང་བསྟན་དང་འབྲེལ་བ་དེ་ག་འདྲ་ཆགས་ཀྱི་ཡོད་ས་རེད་བསམ་པ་ཡིན་ན། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་ང་རང་ཚོའི་གི་ད་དཔེ་ཆ་ཞིག་གི་ནང་ལ་དཔེ་ཆ་ནང་ལོགས་ལ་ཨ་ནི་འཕགས་པ་རྒྱལ་མཚན་གྱི་རྩེ་མོ་ལབ་ཡ་ཞིག་འདུག་བ། ད་འཕགས་པ་རྒྱལ་མཚན་གྱི་རྩེ་མོ་དཔུང་རྒྱན་ཞེས་བྱ་བ་དེ་ཡི་ཨ་ནི་དཔེ་ཆ་འདིའི་ནང་ལ་འདུག་སེ་ང་ཚོ་ཅིག་བལྟས་པ་ཡིན་ན། ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཨ་ནི་ལྷའི་དབང་པོ་བརྒྱ་བྱིན། ཨ་ནི་ལྷའི་དབང་པོ་བརྒྱ་བྱིན་ལབ་ཞིག་ཡོད་ར། ད་ང་ཚོ་མང་ཆེ་གིས་ད་ང་རང་ཚོའི་གི་འགྲོ་བ་རིགས་དྲུག་ལབ་ཞིག་ཡོད། འགྲོ་བ་རིགས་དྲུག་ལབ་དེ་ཤེས་ཀྱི་ཡོད་པ་ཡིན་ན་ད་མང་ཆེ་གིས་ཤེས་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ད་རིགས་དྲུག་ནང་ནས་བདེ་འགྲོ་གསུམ་དང་ངན་འགྲོ་གསུམ་ཡོད་ཅིག་རེད་བ། བདེ་འགྲོ་གསུམ་གྱི་ནང་ནས་ལྷ་དང་ལྷ་མ་ཡིན་གཉིས་ཆ་ག་དུས་ནས་འཐབ་རྩོད་བྱེད་བསྡད་ཡོད་རེད་བ། ད་ལྷ་དང་ལྷ་མ་ཡིན་འཐབ་རྩོད་བྱེད་བསྡད་པའི་སྐབས་དེ་ལ་ཨ་ནི་ཐེངས་མ་གཅིག་ལ་ད་ལྷའི་དབང་པོ་བརྒྱ་བྱིན་གྱིས་ཨ་ནི་ལྷ་མ་ཡིན་དང་མཉམ་དུ་འཐབ་རྩོད་བྱེད་པའི་སྐབས་ལ་ཕམ་བྱས་ནས་ཨ་ནི་ད་ག་ལབ་དགོས་རེད། དཔེ་མི་སྲིད་ཀྱི་ཕམ་ཁ་ཤུགས་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ཟེར་བ། ཨ་ནི་སྐབས་དེ་དུས་སྐབས་ལ་ཨ་ནི་ལྷའི་དབང་པོ་བརྒྱ་བྱིན་ད་སངས་རྒྱས་བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ཡིན་དུས་སྒང་ལ་སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་ལ་ཕྱིན་བྱས་ནས་ཨ་ནི་ང་ད་ལྷ་མ་ཡིན་དང་མཉམ་དུ་ལ་ཕམ་སོང་། ད་ང་ག་རེ་བྱེད་དགོས་རེད། ཞུས་པའི་སྐབས་ལ་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱིས་ལ་བ་དཀར་པོ་ལྟ་བུའི་རྡོ་ལེབ་ཅིག་ལ་བཞུགས་བྱས་ནས་རེད་བ། ད་ལ་བ་དཀར་པོ་ལབ་ན་ད་ཕལ་ཆེར་ནས་རྡོ་དཀར་པོ་ཅིག་གི་སྒང་ལ་ཨ་ནི་ཁོང་བཞུགས་ནས་ཨ་ནི་འཕགས་པ་རྒྱལ་མཚན་གྱི་རྩེ་མོ་དཔུང་རྒྱན་དཔེ་ཆ་འདི་ཨ་ནི་ཆོས་འདི་གསུངས་པ་རེད་བ། ད་གསུངས་པའི་རྗེས་ལ་ཨ་ནི་ཁྱེད་རང་ད་འདི་ཁོང་གིས་ད་འདི་འཕགས་པ་རྒྱལ་མཚན་གྱི་རྩེ་མོ་ལ་སྔགས་ཅིག་ཡོད་ར། གཟུངས་སྔགས། ཨ་ནི་འདི་ཨ་ནི་བཏོན་བྱས་ནས་དེ་ནས་མགུལ་དུ་བཏགས་པ་ཡིན་ནའི་རེད། ད་མགུལ་ལབ་ན་འདི་ང་ཚོ་དེ་ལབ་ཀྱི་རེད་བ། མགུལ་ལབ་ཀྱི་རེད་བ། དེ་ལ་མཇིང་པ་ལབ་ཀྱི་ཡོད་རེད་བ། དེ་ཨོ་ལེ། ད་ང་ཚོ་ནམ་རྒྱུན་ཨོ་ལེ་ལབ་ཀྱི་རེད། དེ་ལ་མགུལ་ལབ་ཀྱི་རེད་བ། དེ་ལ་བཏགས་པ་ཡིན་ན་རེད། ཡང་མིན་ན་ཨ་ནི་རྦད་དེ་རྒྱལ་མཚན་གྱི་སྒང་། ད་རྒྱལ་མཚན་ལབ་ཡ་དེ་ག་རེ་རེད་ལབ་ན་དར་ལྕོག་གི་སྒང་ལ་ཨ་ནི་དར་ཤིང་གི་སྒང་ལ་རྒྱལ་མཚན་ལབ་ཡ་ཞིག་བ། དེ་ཚོ་ལ་བཏགས་པ་ཡིན་ན་ད་ས་མཐོ་པོ་དེ་འདྲ་ལ་བཏགས་པ་ཡིན་ན་དེ་ནི་ཁྱེད་རང་ཨ་ནི་རྒྱལ་ཁ་ཐོབ་ཀྱི་རེད་ཟེར། ད་སོ་སོ་གི་ཨ་ནི་སོ་སོ་ལ་སྡང་བ་བྱེད་པའི་གི་ཨ་ནི་དགྲ་དེ་ཚོ་ཚང་མ་ཕར་བཏུལ་ཐུབ་ཀྱི་རེད། འདི་ཡིན་དུས་སྒང་ལ་ད་སོ་སོ་ལ་མ་དགའ་བའི་དང་གནོད་པ་བྱེད་མཁན་ཚང་མ་ཨ་ནི་འདི་གི་ཨ་ནི་རྒྱལ་མཚན་རྩེ་མོ་ལབ་ཡ་དེ་གི་ཨ་ནི་སྔགས་དེ་ཨ་ནི་ད་བྲིས་ཀྱི་ཡོད་པ་ཡིན་ན་རེད། ག་འདྲ་བྱས་ནས་ཡིན་པ་ཡིན་ན་འདུག་བཏགས་པ་ཡིན་ན་ཨ་ནི་འདི་གི་ཨ་ནི་རྒྱལ་ཁ་ཐོབ་ཀྱི་རེད། ཕམ་ཁ་ལས་ཕམ་ཁ་དེ་ཡོང་གི་མ་རེད་ཟེར་དེ་འདྲས་གསུངས་པའི་གི་རྗེས་ལ། དེ་ནས་ད་དར་ལྕོག་ལབ་ཡ་དེ་སྒང་ལ་ཨ་ནི་དེ་ཚོ་བཙུགས་ཡག་གི་ཨ་ནི་སྲོལ་འདྲ་བོ་ཅིག་སླེབས་པ་མིན་ནམ་བསམ་ཡ་འདྲ་བོ་ཅིག་ད་དེ་ང་རང་གིས་ཨ་ནི་ཡར་མར་བསམ་བློ་བཏང་པ་དང་ཨ་ནི་དེ་བ་ལ་ཉམས་ཞིབ་འདྲ་བོ་ཏོག་ཙམ་ཏོག་ཙམ་བྱས་པའི་གི་ཨ་ནི་བརྒྱུད་རིམ་ནང་ལ་དེ་འདྲ་ཞིག་འཁོར་སོང་བ། བྱས་ཙང་འདི་འདྲ་ཞིག་ཡིན་ས་རེད་བསམ་བསམ་འདྲ་བོ་ཞིག་འདུག་འདིའི་རྗེས་ལ་ཨ་ནི་ང་ཚོ་དར་ལྕོག་སྒང་ལ་ད་དར་ལྕོག་ད་མཐོ་པོ་ལ་བཙུགས་ཀྱི་རེད་ཟེར་ལབ་ཡོང་དུས་སྒང་ལ། རྒྱལ་མཚན་མཐོ་པོ་ད་འདི་ནི་མི་ལབ་ཡ་དེ་གཅིག་ལས་གཅིག་ལ་ཡང་ཁོ་བསམ་བློ་རྙེད་འགྲོ་གི་ཡོད་རེད་བ། བསམ་བློ་གསར་པ་རྙེད་ཡོང་དུས་སྒང་ལ་རི་སྒང་ལ་བཙུགས་ཡ། དེ་ནས་དགོན་པ་སྒང་ལ་བཙུགས་ཡ། ཁང་པ་སྒང་ལ་བཙུགས་ཡ། དེ་འདྲའི་ཆ་ཚང་ཞིག་གི་ནི་ད་གང་མཐོ་མཐོ་བཙུགས་ཡ་གི་ཨ་ནི་བསམ་བློ་ཅིག་འདུག་སེ་རྙེད་ཡོང་གི་ཡོད་ས་རེད་བ། དེ་ཡིན་དུས་ཨ་ནི་ང་རང་ཚོ་བོད་གངས་ཅན་གྱི་ལྗོངས་ལ་ཨ་ནི་དར་ལྕོག་ལབ་ཡ་དེ་སྔོན་ནས་ཡོད་པ་གང་ཞིག་ལ། དེ་ནི་ད་འདི་ལ་པར་ད་རྒྱལ་མཚན་གྱི་རྩེ་མོ་ཡིན་ན་རེད། སྒྲོལ་མ་ཡིན་ན་རེད། དེ་འདྲའི་གི་ཨ་ནི་དེ་འདྲའི་པར་བརྒྱབ་བྱས་ནས་ཡི་གེ་བྲིས་བྱས་ནས་ཨ་ནི་བཙུགས་ཡ་དེ་སྲོལ་འདུག་དར་ཡོང་གི་ཡོད་རེད་བ། ད་འདི་ནས་ནི་ཨ་ནི་དར་བྱས་ནས་དེ་ནི་ད་འདི་ཏོག་ཙམ་ཅིག་ཡར་མར་གྲ་ཁྱེར་ཁྱེར་ཁྱེར་འགྲོ་ཡོང་དུས་སྒང་ལ་ཨ་ནི་ད་དར་ཆེན་ལབ་ཡ་དེ་ཨ་ནི་བཙུགས་ཡ་ཅིག་བྱུང་འདུག་ད་དར་ཆེན་ལབ་ཡ་དེ་སྤྱིར་བཏང་ག་རེ་རེད་ལབ་ན་ཨ་ནི་རྒྱལ་ཁ་ཅིག་ཐོབ་པ་ཡིན་ན་ཨ་ནི་རྒྱལ་ཁ་ཐོབ་པའི་གི་ཨ་ནི་རྟེན་འབྲེལ། ད་འདི་ལ་མཚོན་དོན་མང་པོ་ཅིག་ཆགས་འདུག་ད་སངས་རྒྱས་བསྟན་པའི་སྲོག་ཤིང་། ད་དར་ཆེན་འདི་ག་བ་ལ་དམིགས་པ་ཡིན་ན་དར་ཆེན་འདི་གི་དར་ལྕོག་འདི་སྒང་ལ་ད་ཡི་གེ་ག་རེ་བྲིས་ཡོད་མེད་ལའང་རེད། ད་རག་ལས་ཀྱི་རེད་བ། ཨ་ནི་སྤྱིར་བཏང་གི་ད་དར་ཆེན་འདི་ག་བ་ལ་དམིགས་ཀྱི་ཡོད་པ་ཡིན་ན། ད་དཔེར་ན་ཆ་བཞག་པ་ཡིན་ན་ད་ང་ཚོ་བོད་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་ཨ་ནི་ང་ཚོ་ད་གཙོ་བོ་ང་རང་ཚོ་བོད་ནང་ལོགས་ལ་དར་ཆེན་དེ་འདྲའི་མང་པོ་བྱུང་བའི་ནང་ནས་ད་ལྷ་ས་གི་ཨ་ནི་བར་སྐོར་གྱི་ནང་ལོགས་ལ་དར་ཆེན་བཞི་ཡོད་རེད། ད་བོད་ཀྱི་དར་ཆེན་བཞི། ད་འདི་དངོས་གནས་ཁོ་རང་གི་དམིགས་བསལ་གྱི་ད་ཅིག་རྒྱལ་རབས་དང་ལོ་རྒྱུས་དང་དེ་འདྲའི་དང་ཨ་ནི་འབྲེལ་བ་ཡོད་བསྡད་པའི་གི་ཨ་ནི་དར་ཆེན་བཞི་འདུག་ཟེར་བྱས་ནས་ཆགས་བསྡད་ཀྱི་ཡོད་རེད། ད་འདི་ངས་གང་དེ་ལ་མདོར་བསྡུས་དེ་ག་རེ་བྱས་ནས་ལབ་ན་དར་ལྕོག་ལབ་ཡ་དེ་ག་རེ་རེད་ཤག་དེ་གི་ཨ་ནི་མཚོན་དོན་དང་དེ་ག་རེ་ཡིན་ས་རེད། དེ་གཅིག་བྱས་རོ། ད་དེ་ནི་དར་ཆེན་ལབ་ཡ་དེ་ཨ་ནི་ད་མང་པོ་ཅིག་ལ་ཨ་ནི་དར་ཆེན་ལབ་ཡ་དེ་ནང་ལོགས་ལ་ཨ་ནི་ཡུམ་པོ་ཏི་12་ཡོད་པ་ཡིན་ན། ད་ནང་མི་ཡིན་ན་རེད། ཨ་ནི་ད་ག་ནང་བཞིན་དགོན་པ་ཡིན་ན་རེད། ག་རེ་ཡིན་ན་ཡུམ་པོ་ཏི་12་བཞུགས་ཡོད་ན། དེ་ནི་དེ་གི་གོ་ལ་ཨ་ནི་དར་ཆེན་བསླང་ཡག་གི་ལུགས་སྲོལ་དེ་ད་ང་རང་ཚོ་བོད་ལ་ཡོད་རེད། ལ་དྭགས་ལ་ཡོད་རེད། ད་ག་ནང་བཞིན་གྱི་ད་ལ་དྭགས་དང་བོད་ད་སོ་སོ་འདྲ་བོ་ཕྱིན་པས་ན་ཨ་ནི་རང་བཞིན་གྱི་ལ་དྭགས་ལ་སྐྱེས་པ་ཡིན་པ་སོང་ཙང་ཨ་ནི་ལ་དྭགས་ཀྱི་སྐོར་དེ་ངས་གསལ་བོ་ཆགས་ཁུག་ཡོད། དེ་འདུག་ཨ་ནི་ལ་དྭགས་འདྲ་བོ་ཕྱིན་པས་ན་དར་པོ་ཆེ་ཡོད་ན་ཨ་ནི་ད་དར་ཆེན་འདི་ལ་དར་པོ་ཆེ་ཟེར་ལབ་ཀྱི་ཡོད་རེད་བ། དར་ཆེན་ཡོད་པ་ཡིན་ན་ཨ་ནི་དེའི་ནང་ལོགས་ལ་ནང་མི་ཡིན་ན་རེད། ད་འདིའི་ནང་ལ་ཨ་ནི་ཡུམ་པོ་ཏི་16་བཞུགས་ཡོད་ས་རེད། ཡུམ་པོ་ཏི་16། ཡང་ཡུམ་པོ་ཏི་16་ཟེར་ལབ་ཀྱི་རེད་བ། ད་ཡུམ་པོ་ཏི་16་ལབ་དུས་སྒང་ལ་ཡུམ་པོ་ཏི་སྤྱིར་བཏང་12་ཡོད་རེད་བ། 12་དང་ཨ་ནི་འདི་སྒང་ལ་ཉི་ཁྲི་པོ་བཞི་ཡོད་རེད་བ། ཉི་ཁྲི་པོ་ཏི་བཞི་དེ་བསྡོམས་ན་16་ཆགས་ཡོད་རེད་བ། བྱས་ཙང་འདི་ཡོད་ས་རེད། དེ་ཡོད་པ་ལ་ཨ་ནི་ངོས་འཛིན་བྱེད་ཀྱི་ཡོད་རེད། དེ་ག་རེ་ལབ་ན་སངས་རྒྱས་བསྟན་པའི་གི་སྲོག་ཤིང་། ད་དར་ཆེན་འདི་ཨ་ནི་སངས་རྒྱས་བསྟན་པ་སྲོག་ཤིང་། སངས་རྒྱས་བསྟན་པ་དེ་ད་ཡུམ་པོ་ཏི་16་བཞུགས་ཡོད་ན་ཨ་ནི་དེ་ལ་ཨ་ནི་སངས་རྒྱས་ཀྱི་བསྟན་པ་ཨ་ནི་དར་བའི་གི་སྲོག་ཤིང་དང་། ད་དཀོན་མཆོག་གི་དབུ་འཕང་མཐོ་བ་ལབ་ཡོད་ར། ད་དཀོན་མཆོག་ལབ་དུས་སྒང་ལ་ང་ཚོ་འདྲ་བོ་གི་ང་ཚོ་ནང་པའི་གི་ལྟ་སྟངས་ཀྱི་ཐོག་ནས་དཀོན་མཆོག་གསུམ་ལབ་ཀྱི་ཡོད་ར་བ། ཡང་སྤྱིར་བཏང་གི་ཕྱི་རྒྱལ་དང་ད་ཡེ་ཤུ་དང་ཆོས་ལུགས་མ་འདྲ་བ་དེ་ཚོ་གི་ཡང་དཀོན་མཆོག་ལབ་ན་རེད། ད་གཅིག་མ་ཤེས་ཡོད་མ་རེད། ཨ་ནི་འདི་ཚང་མས་དཀོན་མཆོག་གིས་བཟོས་པ་རེད་ལབ་རེད། དེ་འདྲ་ཡོད་ར་བ། ཡིན་ན་ང་ཚོའི་གི་དཀོན་མཆོག་གསུམ་ཡོད་ར་བ། དཀོན་མཆོག་གིས་ག་གེ་ཅིག་བཟོས་ཡོད་མ་རེད། དེ་ཡིན་པ་ཡིན་ན་ཡང་ང་ཚོ་ལ་ད་ལམ་སྟོན་མཁན་གྱི་ཨ་ནི་དཀོན་མཆོག་གསུམ་འདི་ག་རེ་ལབ་ན་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་རེད་བ། ཨ་ནི་ད་དེང་སང་ལ་ཡང་དགེ་འདུན་དཀོན་མཆོག་ལ་དཀོན་མཆོག་གི་དབུ་འཕང་མཐོན་པོ་ཡོང་བར་ཤོག་ལབ་ཡ་ཚབ་ལ་ཡང་དཀོན་མཆོག་ལ་སྨད་ར་བཏང་བྱས་ནས་དགེ་འདུན་དཀོན་མཆོག་དེ་ཡང་ཅིག་འགྲིག་མི་འདུག་ལབ་མཁན་མང་པོ་ཡོད་རེད་བ། ད་ག་རེ་ཡིན་ན་མིན་ན་རེད་ད། དར་ཆེན་འདི་ཨ་ནི་དཀོན་མཆོག་གི་དབུ་འཕང་མཐོན་པོ་ཡོང་ཡག་གི་ཨ་ནི་རྟེན་འབྲེལ་དང་། སངས་རྒྱས་ཀྱི་བསྟན་པ་དར་བའི་སྲོག་ཤིང་འདུག་ཟེར་ནས་ལབ་བསྡད་ཀྱི་ཡོད་རེད་བ། འོ་དེ་འདྲ་ཡིན་དུས་སྒང་ལ་ཨ་ནི་ད་ཡུམ་པོ་ཏི་16་བཞུགས་ཡོད་ན་དེ་ཆོས་དཀོན་མཆོག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་ཆོས་དཀོན་མཆོག་གི་ད་བསྟན་པ་དར་གྱི་ཡོད་པ། དར་བའི་གི་ཆེད་དུ་ཨ་ནི་དར་ཆེན་འདི་འདུག་སེ་བསླངས་བསྡད་ཀྱི་ཡོད་རེད་བ། ད་ང་ཚོ་བོད་རང་གི་ཨ་ནི་རྒྱལ་ཁབ་དང་འབྲེལ་བ་ཡོད་པའི་གི་ཨ་ནི་དར་ཆེན་ལྔ་ཡོད་རེད་བོད་ནང་ལོགས་ལ། དེ་ཡི་ཨ་ནི་ག་རེ་རེད་ལབ་ན་ཨ་ནི་དང་པོ་དེ་ཤར་སྐྱ་རེངས་དར་ཆེན་ལབ་ཡ་ཅིག་བྱས། ཨ་ནི་སྐལ་བཟང་དར་ཆེན་ལབ་ཡ་ཅིག་ཨ་ནི་ད་ནང་བཞིན་གྱི་ཇུ་ག་དར་ཆེན་ལབ་ཡ་ཅིག་བྱས། ཨ་ནི་ད་ནང་བཞིན་གྱི་བཀྲ་ཤིས་དར་ཆེན་ལབ་ཡ་ཅིག་དང་ཨ་ནི་དགའ་ལྡན་དར་ཆེན་ལབ་ཡ་ཅིག་ དེ་ཚོ་ཆ་ཚང་ཅིག་ཨ་ནི་ལྷ་ས་གི་བར་སྐོར་ནང་ལོགས་ལ་ད་འདུག་སེ་བྱས་ནས་བཞུགས་བསྡད་ཡོད་རེད། ད་འདི་དར་ཆེན་འདི་གས་དེ་ཨ་ནི་དར་ཆེན་འདི་གས་ཀྱི་ནང་ནས་རེད་ད། ཨ་ནི་ཤར་སྐྱ་རེངས་དར་ཆེན་ལབ་ཡ་དེ་ཨ་ནི་ད་རྗེ་ཙོང་ཁ་པ་གི་སྐབས་ལ། ཨ་ནི་རྗེ་ཙོང་ཁ་པ་གི་སྐབས་ནས་ཨ་ནི་བཙུགས་གནང་མགྱོགས་ཅིག་དང་། དེ་ཨ་ནི་1409འི་ལོ་ལ། 1409། ད་ད་ལྟ་ང་ཚོ་2026རེད་བ། ད་2026ལབ་དུས་སྒང་ལ། དར་ཆེན་འདི་དང་པོ་དེ་ཕ་གིའི་ལྷ་ས་ལ་བཙུགས་པའི་སྐབས་ལ་ག་རེ་རེད། 1409། འདི་ཨ་ནི་ཤར་སྐྱ་རེངས་དར་ཆེན་ལབ་ཡ་དེ། ད་འདི་རྗེ་ཙོང་ཁ་པ་གི་ཨ་ནི་བསྟན་པ་དར་བའི་སྐབས་ལ། ད་དགེ་ལུགས་ཀྱི་བསྟན་པ་ཐོག་མ་དར་ཡོང་བའི་སྐབས་ལ་རེད་བ། དེ་དུས་སྐབས་ལ་ཨ་ནི་བཙུགས་བཞག་ཆོག་གི་ཨ་ནི་ད་བོད་ནང་ལ་ཡོད་པའི་གི་དར་ཆེན་སྐད་གྲགས་ཅན་གཅིག་ཆགས་བསྡད་ཡོད་རེད། ཨ་ནི་གཉིས་པ་དེ་སྐལ་བཟང་དར་ཆེན་ལབ་ཡ་ཞིག་ཡོད་རེད། ད་འདི་ཨ་ནི་1900་1900་མ་རེད། ད་1720ལ་ཨ་ནི་གོང་ས་སྐུ་ཕྲེང་བདུན་པ། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་བདུན་པའི་སྐབས་ལ་ཨ་ནི་ཁོང་གིས་ཨ་ནི་བཙུགས་གནང་མགྱོགས་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ནས་འཇུ་དགའ་དར་ཆེན་ལབ་ཡ་དེ་ཨ་ནི་1639། 1639ལ་ཡང་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་གི་སྐུ་དུས་སུ་ཨ་ནི་ཁོང་གི་ཕྱག་མཛོད་བསོད་ནམས་ཆོས་འཕེལ། ད་ཕྱག་མཛོད་ཡིན་པ་བྱས། ཨ་ནི་དེ་མཉམ་དུ་ལ་ཨ་ནི་སྡེ་སྲིད་རེད་དོ། སྡེ་སྲིད་ལབ་དུས་སྒང་ལ་ད་སྲིད་ཀྱི་ཐོག་ནས་ཨ་ནི་ད་ད་ལྟ་འདྲ་བོ་ཡིན་ན་Vice President འདྲ་བོ་དང་། ད་དེ་འདྲའི་འདྲ་བོ་ཞིག་ཆགས་བསྡད་ཡོད་ཟེར་བ། དེ་འདྲའི་སྐབས་ལ་འོ་འདི་གི་ཨ་ནི་བཙུགས་གནང་པ་ཅིག་དང་། དེ་ཡང་རེད། ད་ཨ་ནི་དམིགས་བསལ་གྱི་ཡང་དེའི་རྒྱབ་ལོགས་ལ་ལོ་རྒྱུས་ད་དགའ་ལྡན་ཕོ་བྲང་གི་ཆབ་འབངས་ལ་ད་ཁམས་ཕྱོགས་ཀྱི་ཁམས་སྡེ་དགེ་རེད། སྨར་ཁམས་རེད། དེ་ཚོ་ཨ་ནི་ཚུར་བོད་ཀྱི་མངའ་ཁོངས་ལ་སླེབས་པའི་སྐབས་ཅིག་ལ། དེ་འདྲའི་ཅིག་ལ་ཨ་ནི་བཙུགས་བཞག་ཆོག་ཅིག་རེད་ཤག་རེད་བ། དེ་ནི་དགའ་ལྡན་ཕོ་བྲང་ལབ་ཡ་དེ། དགའ་ལྡན་ཕོ་བྲང་ཟེར། དགའ་ལྡན་དར་ཆེན། དགའ་ལྡན་དར་ཆེན་འདི་ད་མངའ་རིས་དར་ཆེན་དང་འབྲེལ་བ་ཡོད་རེད། ད་ལྟ་ང་ཚོའི་ལ་དེ་ཀྱོག་གི་མངའ་རིས་ཀྱི་དར་ཆེན་དང་འབྲེལ་བ་ཡོད་རེད། དགའ་ལྡན་དར་ཆེན་འདི་ཨ་ནི་མངའ་རིས་དར་ཆེན་གཙོ་བོ་དེ་ད་གངས་རིན་པོ་ཆེ་གི་སྐུ་མདུན་ལ་1681གི་ལོ་ལ་བླངས་པ་རེད་བ། ཡིན་ན་ཡང་དེ་བླངས་ཚར་བའི་གི་རྗེས་ལ་ལོ་དེ་ག་རང་ཁོ་རང་ནང་ལོགས་ལ་ཨ་ནི་རྩེ་པོ་ཏ་ལ་གི་ཨ་ནི་མདུན་ཐང་ལ་ན་ད་ཕྱོགས་གཅིག་ལ་ཨ་ནི་དགའ་ལྡན་དར་ཆེན་ལབ་ཡ་དེ་བླངས་པ་རེད། དེ་ཡང་རེད། ད་ཨ་ནི་ད་འདི་ལ་ཨ་ནི་ཁོ་རང་ཚོ་གི་ད་ལབ་སྟངས་ལ་གཡུལ་ལས་རྣམ་པར་རྒྱལ་ཟེར། གཡུལ་ལབ་ན་དམག་ལབ་ཀྱི་ཡོད་རེད། དམག་ལས་རྣམ་པར་རྒྱལ་བ་རེད་ཟེར། དམག་ལས་རྣམ་པར་རྒྱལ་མཁན་གྱི་སུ་རེད་ལབ་ན་ཨ་ནི་དགའ་ལྡན་ཚང་རེད་ཟེར། དགའ་ལྡན་ཚང་སུ་རེད་ལབ་ན་ཨ་ནི་སོག་པོ་གི་མི་གཅིག་ཨ་ནི་ཕོ་བྲང་ད་ག་རེ་ཟེར། གྲྭ་ཚང་ད་ལྟ་བཀྲ་ཤིས་ལྷུན་པོའི་གྲྭ་ཚང་། གཙང་བཀྲ་ཤིས་ལྷུན་པོ་ལ་ཨ་ནི་ཁོ་སློབ་སྦྱོང་བྱེད་ག་ལ་སླེབས། ཨ་ནི་སྐབས་དེ་དུས་སྐབས་ལ་ཨ་ནི་ལ་དྭགས་ཀྱི་རྒྱལ་པོ་གིས་མངའ་རིས་ལ་དམག་བརྒྱབ། ད་ལ་དྭགས་དེ་ཡང་མངའ་རིས་རང་རེད། ཡིན་ན་ཡང་ད་ལ་དྭགས་དེ་མངའ་རིས་དེ་འདྲ་ཡ་དེ་བྱས་ན་རེད་ད། ཨ་ནི་མངའ་རིས་རྒྱལ་པོ་སྐྱིད་ལྡེ་ཉི་མ་མགོན་གྱི་སྲས་གཅིག་གི་རྒྱལ་རྒྱུད་ཆགས་བསྡད་ཡོད་རེད། ད་ལྟ་ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་ལབ་ཡ་དེ་ཡང་། འདི་ནང་བཞིན་གྱི་ད་ལ་གུ་གེ་གི་རྒྱལ་པོ་རེད། ད་ནང་བཞིན་རུ་ཐོག་རྒྱལ་པོ་རེད། འདི་གཉིས་ཆ་ཨ་ནི་རྒྱལ་པོ་སྐྱིད་ལྡེ་ཉི་མ་མགོན་གྱི་སྲས་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཁོ་དེ་ནས་བྱས་ནས་རྒྱུན་རིང་པོ་ཅིག་འགྲོ་བསྡད་དུས་སྒང་ལ་ད་རྒྱལ་རྒྱུད་གཅིག་གི་སྐབས་ལ་སེང་གེ་རྣམ་རྒྱལ་གྱི་སྐབས་ལ་ཨ་ནི་གུ་གེ་དང་རུ་ཐོག་གཉིས་ཆ་ལ་དམག་བརྒྱབ་བྱས་ནས། དེ་ཚོ་གཉིས་ཆ་ཨ་ནི་ལ་དྭགས་རྒྱལ་པོ་གི་མངའ་འོག་ལ་བསྡུས། བསྡུས་པ་མ་ཟད་ཨ་ནི་ད་ད་དུང་ཕ་ག་རེ་ཟ། དགའ་ལྡན་ཕོ་བྲང་ལ། དགའ་ལྡན་ཕོ་བྲང་ལབ་པ་རེད་ད། དེ་ཨ་ནི་དེ་དུས་སྒང་ལ་ད་བོད་ཀྱི་ཨ་ནི་རྒྱལ་པོ་ལབ་ན་མི་འདུག་དབུ་ཁྲིད་དེ་གོང་ས་ལྔ་པ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་དེ་ལ་དམག་རྒྱག་ག་ལ་ད་ཁོ་ཚོ་སླེབས་ཡོང་གི་ཡོད་རེད། དེ་དུས་སྐབས་ལ་ཨ་ནི་གོང་ས་ལྔ་པ་ཆེན་པོ་གིས་ཨ་ནི་ལུང་བསྟན་ཕེབས་བྱས་ནས་ཨ་ནི་ད་དམག་རྒྱག་དགོས་ཀྱི་འདུག་ལ་དྭགས་རྒྱལ་པོ་ལ་དམག་རྒྱག་དགོས་ཀྱི་འདུག་དམག་སུས་རྒྱབ་ག་དམག་རྒྱབ་པ་ཡིན་ན་དམག་དེ་མགོ་སུས་ཁྲིད་ག་ལབ་ཡོང་དུས་སྒང་ལ། ཨ་ནི་གཙང་བཀྲ་ཤིས་ལྷུན་པོའི་དགོན་པ་ལ་ཡོད་པའི་གི་ཨ་ནི་གྲྭ་པ་ཞིག་འདུག་ཁོས་གི་དམག་ཁྲིད་པ་ཡིན་ན་ཨ་ནི་དམག་དེ་ཐོབ་ས་རེད། དེ་འདྲ་ཞེས་བྱས་ནས་ཨ་ནི་ག་ལབ་དགོས་རེད། ལུང་བསྟན་ཕེབས་པ་རེད་བ། ད་དེའི་ལུང་བསྟན་ཕེབས་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་འདི་སུ་རེད་འདུག་ལྟ་དུས་སྒང་ལ་ཨ་ནི་དགའ་ལྡན་ཚང་ལབ་ཡ་དེ་རེད། ད་དགའ་ལྡན་ཚང་གིས་དམག་བརྒྱབ་བྱས་ནས་ཨ་ནི་ལ་དྭགས་ཀྱི་དམག་མི་ཆ་ཚང་ཅིག་རུ་ཐོག་དང་གུ་གེ་ནས་ཕར་ཕུད་བྱས་ནས་ཨ་ནི་རུ་ཐོག་དང་གུ་གེ་གི་མངའ་ཁོངས་སུ་ཡོད་པ་མངའ་རིས་ཀྱི་ས་ཆ་ཆ་ཚང་ཅིག་ཨ་ནི་དགའ་ལྡན་ཕོ་བྲང་ཕྱོགས་ལས་རྣམ་རྒྱལ་གྱི་ཨ་ནི་ཆབ་འབངས་སུ་བསྡུས་པ་རེད། ད་མངའ་འོག་ལ་བསྡུས་པ་རེད། ད་འདི་གི་ཨ་ནི་རྟེན་འབྲེལ་གྱི་ད་དགའ་ལྡན་ཚང་ལ་ཨ་ནི་ད་རི་ཀོག་ནེ་ཤན་ལབ་དགོས་རེད། དེ་འདྲའི་གི་ཆེད་དུ་ཨ་ནི་གཡུལ་ལས་རྣམ་པར་རྒྱལ་ལབ་ཡ་གི་ཨ་ནི་དར་ཆེན་དགའ་ལྡན་དར་ཆེན་ལབ་ཡ་དེ་ཨ་ནི་ལྷ་ས་ཕོ་བྲང་པོ་ཏཱ་ལ་རུ་བཙུགས་པ་རེད། ཡིན་ན་ད་དེང་སང་ལ་མི་མང་པོ་ཅིག་གིས་ཅིག་མཚམས་མཚམས་ལ་ད་མངའ་རིས་དར་ཆེན་དེ་ཡང་རེད། ད་གཡུལ་ལས་རྣམ་པར་རྒྱལ་བའི་གི་ཨ་ནི་གཡུལ་ལས་རྣམ་པར་རྒྱལ་རེད་ལབ་ནས་དེ་འདྲའི་གི་བཤད་བསྡད་མཁན་ཅིག་འདུག་ར། ད་ང་རང་གིས་བསམ་བཏང་བ་ཡིན་ན་འདི་ཕལ་ཆེར་ཡིན་ས་རེད་མི་འདུག་ག་རེ་ལབ་ན། ད་ལྷ་ས་ལ་བཙུགས་བཞག་ཀྱོག་གི་ཨ་ནི་དགའ་ལྡན་དར་ཆེན་ལབ་ཡས་དེ་ཨ་ནི་དགའ་ལྡན་ཚེ་དབང་ཁོ་རང་གི་མིང་གི་ཁོ་རང་གི་མིང་ཐོག་ལ་ཡོད་ར། ད་ཁོའི་མིང་ལ་དགའ་ལྡན་ཚང་ལབ་ཀྱི་ཡོད་ར། དགའ་ལྡན་ཚང་ལབ་དུས་སྒང་ལ་ད་མི་དབང་དགའ་ལྡན་ཚེ་དབང་ལབ་ཀྱི་རེད། ད་ཁོའི་གི་མིང་ཐོག་ལ་དར་ལྕོག་དེ་བཙུགས་བྱས་ནས་ཨ་ནི་ཁོའི་གི་སྔོན་མ་དམག་ཞེ་པོ་ཅིག་ད་བརྒྱབ་པ་རེད་བ། དམག་སྣ་ཁྲིད་བྱས་ནས་དེའི་རྒྱུ་མཚན་ལ་བརྟེན་བྱས་ནས་ད་ཁོ་གཡུལ་ལས་རྣམ་པར་རྒྱལ་བའི་གི་ཆེད་དུ་ཨ་ནི་བཙུགས་པ་ཡིན། ད་དེ་ད་ལྷ་ས་རུ་ཨ་ནི་བོད་གཞུང་གི་ཨ་ནི་ལབ་སྟངས་འདི་སྐད་ཆ་འདི་འདི་ཆགས་བསྡད་ཀྱི་ཡོད་རེད། ཡིན་ན་འདི་སྔོན་ལ་ཨ་ནི་དགའ་ལྡན་ཚང་ཁོ་རང་གི་ལོ་དེ་ག་རང་ཁོ་རང་ལ་1681་ལོ་དེ་ག་རང་ཁོ་རང་ལ་ཨ་ནི་གངས་རིན་པོ་ཆེའི་སྐུ་མདུན་དུ་གསེར་གཞོང་ཐང་དུ་ཨ་ནི་དར་ཆེན་བཙུགས་པ་འདི་ཁོ་རང་གི་འགྱོད་བཤགས་ཆེད་དུ་ཨ་ནི་བཙུགས་བཞག་ཀྱོག་ཅིག་རེད། ག་རེ་ལབ་ན་འདི་གཡུལ་ལས་རྣམ་པར་རྒྱལ་བ་དེ་ངེད་ཀྱིས་དེ་མ་རེད་ལབ་དགོས་རྒྱུ་མཚན་ག་རེ་རེད་ལབ་ན། གཡུལ་ལས་རྣམ་པར་རྒྱལ་བ་མ་རེད་ག་རེ་ལབ་ན། ཁོ་དམག་ཐོབ་ཡ་དེ་ག་དུས་ཐོབ་པ་རེད་ལབ་ན། ཨ་ནི་1639་ལོ་ལ་དམག་ཐོབ་བྱས་ནས་ལ་དྭགས་ཀྱི་རྒྱལ་པོ་དེ་ཕམ་པ་བྱས་པ་རེད། ད་འདི་ནི་ཁོ་གི་དར་ཆེན་བཙུགས་ཡ་དེ་ག་དུས་བཙུགས་རེད། མངའ་རིས་ཀྱི་དར་ཆེན་ད་ལྟ་གངས་རིན་པོ་ཆེའི་སྐུ་མདུན་ལ་དར་ཆེན་ག་དུས་བཙུགས་རེད་ལབ་ན། 1681་ལ་བཙུགས་པ་རེད། 39་ནས་81་བར་དུ་ལོ་གྲངས་ཤིག་འདུག་ད་དེའི་རིང་ག་དེ་ལ་ཁོ་ག་རེ་བྱས་པ་རེད་ལབ་ན། ཁོ་ཨ་ནི་མངའ་རིས་ཀྱི་ནང་ལ་ད་བོད་གཞུང་དགའ་ལྡན་ཕོ་བྲང་གི་ཚབ་བྱས་ནས་ཨ་ནི་དེ་ལ་ད་མངའ་རིས་ཀྱི་འདི་ལབ་ཡོད་རེད། ག་རེ་ཟ། སྒར་དཔོན་ལབ་ཀྱི་རེད། ད་མངའ་རིས་སྒར་དཔོན་བྱས་བྱས་ནས་ད་མངའ་རིས་ཀྱི་མཐོ་ཤོས་དེ་བྱས་བྱས་ནས་ཨ་ནི་ཁོ་དེ་ལ་བསྐོ་བཞག་བྱས་པ་རེད། ད་དགའ་ལྡན་ཕོ་བྲང་ནས། དེ་འདུག་སྒང་ལ་ད་ཨ་ནི་39་ནས་49་59་69། 79། ལོ་40་ལྷག་ཙམ་ཅིག་ཁོ་མངའ་རིས་ལ་ད་མངའ་རིས་ཀྱི་ད་བོད་གཞུང་གི་ད་ད་ལྟ་འདྲ་བོ་ཡིན་ན་དོན་གཅོད་ལབ་ཀྱི་རེད་བ། ཨ་ནི་སྐབས་དེ་དུས་ག་ལ་ད་སྒར་དཔོན་ཟེར་ལབ་བསྡད་ཀྱི་ཡོད་རེད་བ། ཡིན་རྒྱུ་ཁོ་སུ་རེད་ལབ་ན་དགའ་ལྡན་ཕོ་བྲང་གི་ཚབ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཞུང་ཚབ་རང་ཆགས་བསྡད་ཀྱི་ཡོད་རེད་མངའ་རིས་ནང་ལོགས་ལ། འོ་དེ་འདྲ་བྱས་བྱས་ནས་དེ་བྱས་ནས་ད་དེ་དུས་སྐབས་ད་ཁོ་ག་རེ་ལབ་རེད། མི་ཁ་གྱེས་ནས་ཨ་ནི་ཁོའི་གི་མི་ཚེའི་ནང་ལོགས་ལ་སྤྱིར་བཏང་ཁོ་རང་ཨ་ནི་དགའ་ལྡན་གི་ཨ་ནི་བཀྲ་ཤིས་ལྷུན་པོའི་དགོན་པ་ལ་ཆོས་བྱ་ག་ལ་ཡོང་རེད་དེ། ཡིན་པ་ཡིན་ན་ཡང་ཁོས་གི་དམག་སྣ་ཁྲིད་བྱས་ནས་དམག་བརྒྱབ་བྱས་ནས་ལ་དྭགས་རྒྱལ་པོ་ཕམ་པ་བྱས་ནས་མི་མང་པོ་ཞིག་བསད་དགོས་ཐུག་པ་སོང་ཙང་ཨ་ནི་ཁོས་གི་ད་དེའི་གི་སྡིག་བཤགས་ཀྱི་ཚུལ་དུ་ཨ་ནི་སངས་རྒྱས་བསྟན་པ་དར་རྒྱས་ཀྱི་ཆེད་དུ་མངའ་རིས་ད་ལྟ་གངས་རིན་པོ་ཆེའི་སྐུ་མདུན་ལ་དར་ཆེན་འདི་བཞེངས་པ་དེ་ཁོ་རང་གི་བསམ་ཚུལ་དེ་དེ་འདྲ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་པ་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ར་བ། ད་འདི་ནི་ད་གིན་ངས་དར་ཆེན་ལྔ་ཡོད་པའི་ནང་དར་ཆེན་དགའ་ལྡན་དར་ཆེན་ཞིག་ད་འདི་ངས་མངའ་རིས་དར་ཆེན་འདི་མཉམ་དུ་ཏོག་ཙམ་འཕྲོས་སོང་ད། ད་དེ་ནས་ཨ་ནི་གཅིག་ག་རེ་ཡོད་ན་བཀྲ་ཤིས་དར་ཆེན་ལབ་ཡ་ཞིག་རེད། ད་ཐ་མ་དེ་བཀྲ་ཤིས་དར་ཆེན། བཀྲ་ཤིས་དར་ཆེན་ལབ་ཡ་དེ་དར་ཆེན་འདི་ད་ག་རེ་ཨ་ནི་གསར་ཤོས་དེ་ཆགས་བསྡད་ཀྱི་ཡོད་རེད། དེ་1986་ལོ་ལ། 1986་ལོ་ལ་ག་རེ་བྱས་ནས་བཙུགས་པ་རེད་ལབ་ན། ཨ་ནི་དཔལ་ལྡན་པཎ་ཆེན་རིན་པོ་ཆེ། པཎ་ཆེན་སྐུ་ཕྲེང་10་པ་ཆོས་ཀྱི་རྒྱལ་མཚན་གྱིས་ཨ་ནི་ལྷ་ལྡན་སྨོན་ལམ་ཆེན་མོ་ལབ་ཡ་དེ་1986་ལོ་ལ་ཡང་བསྐྱར་ད་སྔས་མ་ནས་ཡོད་རེད་དེ། ཡིན་ན་སླར་གསོ་བྱས་གནང་ཐུབ་པ་རེད་བ། ད་སླར་གསོ་གནང་པའི་སྐབས་ལ་ད་གནང་ཐུབ་ཡ་དེ་གི་འབད་བརྩོན་གཙོ་བོ་གནང་མཁན་དེ་ཨ་ནི་པཎ་ཆེན་རིན་པོ་ཆེ་སྐུ་ཕྲེང་10་པ་ཆགས་བསྡད་ཡོད་རེད། ཁོང་གིས་ཨ་ནི་ད་ལྟ་ལྷ་ལྡན་སྨོན་ལམ་ཆེན་མོ་ལབ་ཡ་དེ་ཨ་ནི་སླར་གསོ་གནང་བའི་གི་རྗེས་ལ། དེ་ནས་ད་ཡང་སངས་རྒྱས་ཀྱི་བསྟན་པ་དར་བ་དང་དཀོན་མཆོག་གི་དབུ་འཕང་མཐོ་བའི་ཆེད་དུ་ཨ་ནི་བཀྲ་ཤིས་དར་ཆེན་ལབ་ཡ་དེ་དེ་འདྲ་བྱས་བྱས་ནས་ད་ལྷ་ས་རང་ལ་ཕོ་བྲང་པོ་ཏ་ལ་གི་ཨ་ནི་གཡས་གཡོན་ལ་དར་ཆེན་ཆེན་པོ་ལྔ་འདུག་ཆགས་བསྡད་ཀྱི་ཡོད་རེད། ད་འདི་དར་ཆེན་ཆེན་པོ་ལྔ་དང་འབྲེལ་བའི་གི་ཐོག་ནས་དེ་ནས་ད་ང་ཚོ་ད་ད་ལྟ་ང་རང་ཚོའི་གི་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་གཞིས་བྱེས་གཉིས། གཞིས་དང་བྱེས་ལབ་རོ། གཞིས་དང་བྱེས་གཉིས་ཆ་ལ་ཨ་ནི་ ཤིན་ཏུ་ནས་སྐད་གྲགས་ཆེན་པོ་ལབ་ན་རེད། ད་དར་སྲོལ་ཆེན་པོ་བྱུང་བསྡད་པ་དེ་མུ་མཐུད་བྱས་ནས་རྒྱུན་འཁྱོངས་ཡོང་བསྡད་པ་དེ་ཨ་ནི་མངའ་རིས་ཀྱི་དར་ཆེན་དེ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་མངའ་རིས་དར་ཆེན་དེ་ག་པར་ཡོད་རེད་ལབ་ན། གངས་རིན་པོ་ཆེ་གི་སྐུ་མདུན་ལ་ཨ་ནི་ཐང་ཅིག་ཡོད་རེད། དེ་ཐང་དེ་ལ་ག་རེ་ལབ་ཀྱི་ཡོད་རེད་ལབ་ན། གསེར་གཞོང་ཐང་ཟེར་ལབ་ཀྱི་ཡོད་རེད། ད་གསེར་གཞོང་ཐང་དེའི་སྒང་ལ་ཨ་ནི་ལོ་ལྟར་ཨ་ནི་ས་ག་ཟླ་བ་གི་ཚེས་པ་15་ཉིན་མོ་ཨ་ནི་སྒྲེང་འཛུགས་གནང་གི་ཡོད་རེད། ད་འདི་ག་འདྲ་ཞིག་རེད་ཟེར་ལབ་པ་ཡིན་ན། ད་འདི་གི་ངས་གོང་དུ་ཞུས་པ་ནང་བཞིན་གྱི་ཨ་ནི་དགའ་ལྡན་ཚང་ལབ་ཡ་དེ་ཨ་ནི་སོག་པོ་གི་མི་ཅིག་ཡིན་པ་གང་ཞིག་ལ་ཨ་ནི་གཙང་བཀྲ་ཤིས་ལྷུན་པོའི་གི་དགོན་པ་ལ་ཨ་ནི་ཁོ་རང་ཆོས་བྱ་ག་ལ་ཡོང་། གྲྭ་པ་བྱ་ག་ལ་ཡོང་། ཨ་ནི་འདི་ནི་ལ་དྭགས་དང་མཉམ་དུ་ལ་དམག་བརྒྱབ་པའི་སྐབས་ལ་ཁོ་རང་གི་དམག་སྣ་ཁྲིད་བྱས་ནས་ཨ་ནི་ག་རེ་ཟ། རུ་ཐོག་དང་གུ་གེ། ད་འདི་གཉིས་མངའ་རིས་སྐོར་གསུམ་གྱི་ནང་ནས་སྔོན་མའི་གི་སྐབས་ལ་ཨ་ནི་མངའ་རིས་སྐོར་གསུམ་འདི་ག་རེ་རེད་ལབ་ན། རུ་ཐོག་སྐོར་གཅིག་ཆགས་ཀྱི་ཡོད་རེད། གུ་གེ་དེ་སྐོར་གཅིག་ཆགས་ཀྱི་ཡོད་རེད། དེ་ནས་ཟངས་དཀར། ལ་དྭགས་ཀྱི་ནང་ནས་ཟངས་དཀར་དེ་སྐོར་གཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཚོ་གསུམ་སྐོར་གསུམ་ཆགས་དགོས་རྒྱུ་མཚན་དེ་ག་རེ་རེད་ལབ་ན། ཨ་ནི་དེ་ཨ་ནི་མངའ་རིས་ཆོས་རྒྱལ་ཐོག་མ་དེ་ད་བསྟན་པ་ཕྱི་དར་གྱི་སྐབས་ལ་བཙན་པོ་ཐོག་མ་དེ་ཆགས་བསྡད་ཀྱི་ཡོད་རེད། དེའི་བཙན་པོ་དེ་ཨ་ནི་བཙན་པོ་འུ་དུམ་སྲས་ཀྱི། ད་དེ་ཨ་ནི་ད་ལྟ་ལྷ་བླ་མ་ཡེ་ཤེས་འོད་ཁོང་རང་སྐུ་ཚེ་ཕྱི་ལ་ལྷ་བླ་མ་ཡེ་ཤེས་འོད་ཆགས་ཀྱི་ཡོད་རེད། འདི་སྔོན་ལ་ཨ་ནི་འུ་དུམ་བཙན་པོ། འུ་དུམ་བཙན་པོ་ལབ་ན་ཨ་ནི་ད་མི་དེ་ཚོ་གི་མིང་འདྲ་མི་འདྲ་བཏགས་བྱས་ནས་གླང་དར་མ་ཟེར་ལབ་བསྡད་ཀྱི་ཡོད་ར། ད་མིང་སྐད་གྲགས་ཆེ་དེ་ཡིན་ན་ཡང་གླང་དར་མ་ལབ་ན་གཙོ་བོ་དེ་རེད་ད། སྐབས་དེ་དུས་སྐབས་ལ་ཡང་རྒྱལ་པོ་འུ་དུམ་བཙན་པོ་གིས་ཨ་ནི་རྒྱལ་ཁབ་ཀྱི་ནང་ལོགས་ལ་ད་རྒྱལ་ཁབ་སྲུང་སྐྱོབ་འོང་ཡག་གི་ཆེད་དུ་དམག་ཇུས་བཏིང་པ་དང་། ཨ་ནི་ད་དེ་གི་སྔོན་ལ་ཨ་ནི་ད་མི་ཚང་མས་ད་ཆོས་བྱེད་ཡག་གི་ཆེད་དུ་ཆོས་ལ་ཨ་ནི་གྲྭ་པ་རྐྱང་རྐྱང་བཟོ་གི་ཡོད་རེད་བ། ད་དེ་ལ་འགྱུར་བཅོས་ཏོག་ཙམ་བཏང་དགོས་འདུག་བསམ་བྱས་ནས་ཨ་ནི་ཅིག་དམག་མི་བཅུག་ཡག་དང་ད་ནང་བཞིན་གྱི་ད་དེ་དུས་སྐབས་ལ་གྲྭ་ཚང་དེ་ཚོ་ལ་དབང་ཆ་མཐོ་པོ་ཡོད་ས་རེད། དེ་ཚོ་ཏོག་ཙམ་ཅིག་མར་བཅག་ཡག་དང་དེ་འདྲའི་གི་ཨ་ནི་བཅོས་བསྒྱུར་བཏང་པའི་སྐབས་ལ་ཨ་ནི་མི་མང་པོ་ཅིག་གིས་མ་དགའ་བའི་ཐོག་ནས་ཁོ་ལ་གླང་དར་མ་ཟེར་ཨ་ནི་མིང་བཏགས་བཞག་རེད་བ། ད་ག་རེ་བྱས་དེའི་གི་གདུང་རྒྱུད་རང་ཆགས་བསྡད་ཀྱི་ཡོད་རེད། དེའི་གི་གདུང་རྒྱུད་ཀྱི་སྲས་དེ་ཨ་ནི་ད་ལྟ་ལ་དྭགས་ཡིན་ན་ལ་དྭགས་མཚམས་མཚམས་ལ་དྭགས་བཙན་པོ་གི་གདུང་རྒྱུད་ཡིན་ཟེར་ལབ་ཀྱི་ཡོད་རེད་བ། དེ་བཙན་པོ་གདུང་རྒྱུད་ཡིན་དགོས་རྒྱུ་མཚན་དེ་ག་རེ། བོད་ཀྱི་བཙན་པོའི་གི་གདུང་རྒྱུད་ཆགས་བསྡད་ཀྱི་ཡོད་རེད་བ། ལ་དྭགས་ཀྱི་རྒྱལ་པོ་སེང་གེ་རྣམ་རྒྱལ་ཡིན་པ་ཡིན་ན་ཡང་། ག་རེ་བྱས་རེད། ད་དེའི་རྗེས་ལ་ད་ཁོ་རང་ཚོས་ཀྱི་ཨ་ནི་རྒྱུད་པ་རྒྱུད་པ་ལ་ཨ་ནི་འཁྲུག་བྱས་ནས་ལ་དྭགས་རྒྱལ་པོ་སེང་གེ་རྣམ་རྒྱལ་གྱིས་ཨ་ནི་གུ་གེ་རྒྱལ་པོ་དང་རུ་ཐོག་གི་རྒྱལ་པོ་གཉིས་ཆ་ཕམ་པ་བྱས་ནས་ཨ་ནི་བོད་ལ་དམག་རྒྱག་ཡག་གི་རྩིས་བཏང་ཡོང་དུས་སྒང་ལ་ཨ་ནི་དགའ་ལྡན་ཚང་ལབ་ན་མི་འདུག་ད་ལྟ་ཨ་ནི་སྐུ་ཞབས་ད་ཁོ་རང་གིས་ཨ་ནི་དམག་སྣ་ཁྲིད་བྱས་ནས་དེ་གཉིས་གཉིས་ཆ་ཕམ་པ་བྱས་བྱས་ནས་དེ་གཉིས་གཉིས་ཆ་ཨ་ནི་བོད་ད་ལྟ་དགའ་ལྡན་ཕོ་བྲང་གི་མངའ་འོག་ལ་བཅུག་པ་རེད། ད་གུ་གེ་དང་རུ་ཐོག་སྐོར་དེ་གཉིས་དེ་ད་འདི་ད་བོད་ནང་ལ་ཡོད་པ་མངའ་རིས། མངའ་རིས་དེ་ཐོག་མར་ཨ་ནི་དགའ་ལྡན་ཕོ་བྲང་གི་འོག་ལ་སླེབས་སྟངས་དེ་འདུག་སེ་སླེབས་པ་རེད་བ། ད་འདི་ག་དུས་རེད་ལབ་ན། 1639་ལ་ཆགས་བསྡད་ཀྱི་ཡོད་རེད། ད་འདི་ནས་བྱས་ནས་1681་བར་དུ་ཨ་ནི་དགའ་ལྡན་ཚང་དེ་མངའ་རིས་ཀྱི་ནང་ལ་སྒར་དཔོན་བྱས་བྱས་ནས་བསྡད་པ་རེད། དེ་ནས་ད་81་ལ་ཨ་ནི་ཁོ་རང་གིས་ད་ཁོ་རང་ལོ་རྒན་པོ་ཆགས་རེད་བ། ལོ་རྒན་པོ་ཆགས་ཡིན་དུས་སྒང་ལ་ཨ་ནི་ད་དངོས་གནས་ཁོ་རང་གིས་ད་མི་སུ་ཡིན་ན་ད་ལོ་རྒན་པོ་ཆགས་པའི་སྐབས་ལ་ཨ་ནི་ཆོས་བྱེད་ཡ་དྲན་གྱི་རེད་བ། ཨ་ནི་ད་ཁོ་རང་གི་མི་ཚེ་ནང་ལོགས་ལ་ད་དམག་བརྒྱབ་ནས་མི་མང་པོ་ཅིག་བསད་པ་དང་དེ་འདྲས་བྱུང་བ་ཡིན་པ་སོང་ཙང་ཨ་ནི་ཁོ་རང་གངས་རིན་པོ་ཆེ་ལ་སྐོར་ར་རྒྱག་ག་ལ་འགྲོ་ཡོད་རེད། ད་གངས་རིན་པོ་ཆེ་ལ་དེ་དུས་སྒང་ལ་གནས་ཆེན་རེད་བ། ད་གནས་རྩ་ཆེན་པོ་ཞིག་འདུག་སྒང་ལ་སྐོར་ར་བརྒྱབ་ནས་ཨ་ནི་ད་སྐབས་དེ་དུས་སྐོར་ར་རྒྱབ་ཡ་ལ་ད་མང་པོ་འགོར་གི་ཡོད་ས་རེད་བ། ཨ་ནི་འདུག་སེ་བྱས་ཡོང་དུས་སྒང་ལ་ད་ས་ག་ཟླ་བ་ནས་འགོ་བཙུགས་བྱས་ནས་ཕལ་ཆེར་ཉི་མ་15་གངས་རིན་པོ་ཆེ་ལ་སྐོར་ར་རྒྱབ་ཡ་ལ་ཁོ་རང་འགོར་ཡིན་ས་རེད། ཨ་ནི་དེ་ཡིན་དུས་སྒང་ལ་ད་ཚེས་པ་15་དེ་གི་ཨ་ནི་ད་ཚེས་པ་15་ས་རུབ་ཡོང་དུས་སྒང་ལ་ཨ་ནི་ཟླ་བ་དེ་ཟླ་བ་གང་ཚང་ཤར་ཡོང་གི་རེད་བ། ཨ་ནི་འདི་ཟླ་བ་ཤར་ས་དེ་ཨ་ནི་གསེར་གཞོང་ཐང་ལབ་ཡ་དེ་སླེབས་པའི་སྐབས་དེ་ལ་ཨ་ནི་ཁོ་རང་ལ་ཟླ་བ་དེ་ཤར་བ་འདྲ། ཨ་ནི་ཟླ་བ་ཤར་བའི་སྐབས་ལ་ད་ཁོ་རང་གི་རྟགས་རྟེན་འབྲེལ་དཔེ་ཡག་པོ་བྱུང་སོང་། ཁོ་རང་གིས་ཨ་ནི་གངས་རིན་པོ་ཆེ་ལ་ཡང་སྐོར་ར་ཐེབས། ཨ་ནི་གསེར་གཞོང་ཐང་ལ་སླེབས་པའི་སྐབས་ལ་ཨ་ནི་ཟླ་བ་ཉ་གང་བ་དེ་ཚེས་པ་15འི་ཟླ་བ་དེ་ཡང་ས་ག་ཟླ་བ་གི་ཚེས་པ་15་གི་ཟླ་བ་དེ་ཤར་བ་དང་མཉམ་དུ་ཨ་ནི་ཁོ་རང་རྟ་ནས་བབས་བྱས་ནས་ཨ་ནི་དེ་ལ་རྟ་གི་སྒ་དེ་མར་ཕབ་ནས་ཨ་ནི་དེ་ལ་ཨ་ནི་ད་དོང་བྲུས་བྱས་ནས་གསེར་གྱི་སྒ་དེ་དེ་ལ་བཞག་ཨ་ནི་དེ་ལ་ད་དར་ཆེན་དེ་ཁོ་རང་གིས་བཙུགས་པ་རེད། དེ་དར་ཆེན་དེ་ཨ་ནི་ད་ཁོ་རང་གི་ངོས་ནས་སྨོན་ལམ་ག་རེ་སངས་རྒྱས་བསྟན་པ་དར་བའི་གི་དར་ཆེན་དང་ཨ་ནི་དཀོན་མཆོག་གི་དབུ་འཕང་མཐོ་བ། དཀོན་མཆོག་གི་དབུ་འཕང་ མཐོ་བ་ལབ་དུས་སྒང་ལ་ད་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་གསུམ་གྱི་ཨ་ནི་དབུ་འཕང་མཐོ་ཡ། ད་སངས་རྒྱས་ཀྱི་བསྟན་པའི་གི་སྲོག་ཤིང་ཅིག་ལ་འགྱུར་བའི་གི་སྨོན་ལམ་བརྒྱབ་བྱས་ནས་ཨ་ནི་དར་ཆེན་འདི་བཙུགས་པ་རེད། དར་ཆེན་འདི་བཙུགས་པ་དང་དེ་ཡང་ཨ་ནི་ད་ཁོ་རང་ཨ་ནི་དགའ་ལྡན་ཕོ་བྲང་གི་སྐུ་ཚབ་མངའ་རིས་ནང་ལ་མངའ་རིས་སྒར་དཔོན་ཆགས་བསྡད་ཡོད་པ་སོང་ཙང་ཨ་ནི་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུ། གོང་ས་ལྔ་པ་ཆེན་པོ་ལ་སྙན་སེང་ཞུ་དུས་སྒང་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ཐུགས་སྨོན་གནང་བྱས་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ། ཨ་ནི་གོང་ས་ལྔ་པ་ཆེན་པོ་གིས་ཐུགས་སྨོན་གནང་རྗེས་དར་ཚོན་སྣ་ལྔ་པ་ཅིག་བྱས་ནས་ཨ་ནི་དེ་ལ་ཕྱག་ནས་མཛད། དེའི་ནང་ནས་ད་ལྟ་གཅིག་ཡོད་རེད། ག་རེ་ཟ། ནང་མཛོད་ཀྱི་དར་ལ་ཡི་བྱས། ད་འདི་ཨ་ནི་ད་དེང་སང་ལ་ཅིག་ཁ་བཏགས་སྐད་གྲགས་ཆེན་པོ་ཞེ་པོ་ཅིག་འདུག་ཨ། ད་འདི་ཁ་བཏགས་འདི་དཔེ་མི་སྲིད་ཀྱི་རྩ་ཆེན་པོ་ཞེ་པོ་ཅིག་ཨ་ནི་འདི་ལ་སྨོན་ལམ་གནང་བྱས་ནས་ཨ་ནི་སྐབས་དེ་དུས་སྐབས་ལ་ད། ཨ་ཀྲུང་ལབ་ཡ་ཡོད་ར། ཨ་ཀྲུང་ལབ་ཡ་དེ་ད་ཡི་གེ་སྐྱེལ་མཁན། དེང་སང་ཡིན་ན་པོ་སི་མེན་ལབ་ཀྱི་ར། ཨ་ནི་འོ་འདི་འདྲས་ཅིག་གིས་ཨ་ནི་བརྒྱུད་བྱས་ནས་ད་དེ་དུས་ཨ་ཀྲུང་དེ་རྟ་ལ་ཞོན་བྱས་ནས་འགྲོ་དགོས་ཀྱི་ཟེར་བ། ལྷ་ས་ནས་ཨ་ནི་རྟ་ལ་ཞོན་བྱས་ནས་ཁ་བཏགས་དང་དེ་གིས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐུགས་སྨོན་གནང་བཞག་པའི་གི་ཨ་ནི་ཁ་བཏགས་དེ་དང་ཁ་བཏགས་རྩ་ཆེན་པོ་དེ་དང་ཨ་ནི་དར་ཚོན་སྣ་ལྔ། དར་ཚོན་སྣ་ལྔ་ལབ་དུས་སྒང་ལ་ད་དར་ལྕོག་ཚོན་སྣ་ལྔ་པ་ཡོད་པ། ཨ་ནི་དེ་ལ་ཕྱག་ནས་གནང་བྱས་ནས་ཨ་ནི་གསེར་གཞོང་ཐང་དུ་བསྐྱལ་བ་རེད། དེ་ནས་བྱས་ནས་ཨ་ནི་ལོ་རྟག་པ་རེ་བཞིན་གྱི་ད་མངའ་རིས་ཀྱི་ས་ཆ་གངས་རིན་པོ་ཆེ་གི་སྐུ་མདུན་དུ་ཨ་ནི་དར་ཆེན་འདི་ལོ་རྟག་པ་རེ་བཞིན་བཞེངས་ཡ་དང་། ཨ་ནི་དེ་ཡང་ཨ་ནི་དགའ་ལྡན་ཕོ་བྲང་ནས་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རིམ་བྱོན་གྱིས་ཨ་ནི་སྨོན་འདུན་གནང་བྱས་ནས་སྨོན་ལམ་གནང་བྱས་ནས་ཐུགས་སྨོན་གནང་། ཨ་ནི་དར་ཆེན་དར་ལྕོག་ཚོན་སྣ་ལྔ་དང་མཉམ་དུ་ལ་ཨ་ནི་ད་ལྟ་མཛོད་དར་ལབ་ཡ་ཞིག་རེད། མཛོད་དར་ལབ་ཡ་དེ་ད་ཁ་བཏགས་རྩ་ཆེན་པོ་ཞེ་པོ་ཞིག་རེད་དོ། མཛོད་ཀྱི་ནང་ད་ནམ་རྒྱུན་མཛོད་ལབ་དུས་སྒང་ལ་ཨ་ནི་སྤྱིར་བཏང་གི་ང་ཚོ་གི་དོན་དེ་འདྲ་བོ་བྱས་ན་སི་ཊོ་རེཇ་འདྲ་བོ་ཞིག་གོ་རོ། ཡིན་ན་ཡང་ཨ་ནི་ད་མཛོད་ལབ་ཡ་དེ་ནང་ལ། ད་སྔས་མ་གི་མི་འདྲ་བོ་ཡིན་ན་ཅ་ལག་རྩ་ཆེ་དེ་ཆ་ཚང་ཅིག་མཛོད་ནང་ལ་བླུག་གི་ཡོད་ས་རེད་བ། ཨ་ནི་ད་འདི་ནང་ལ་ཁ་བཏགས་དེ་མཛོད་ནང་ལ་ཡོད་པའི་གི་མཛོད་དར་དེ་ཨ་ནི་རྩ་ཆེ་ཤོས་ཅིག་ཡིན་པ་སོང་ཙང་དེ་དེ་ལ་བསྐོན་བྱས་ནས་ལོ་རྟག་པ་རེ་བཞིན་ཨ་ནི་རྒྱུན་མ་ཆད་པ་བྱས་ནས་1959 བར་དུ་ཨ་ནི་གངས་རིན་པོ་ཆེ་ལ་སྐུ་མདུན་ལ་དར་ཆེན་དེ་བསླང་ཡ་དང་ཨ་ནི་དར་ཆེན་དེ་བསླངས་པའི་སྐབས་ལ། ཨ་ནི་དར་ཚོན་ཚོན་སྣ་ལྔ་དང་ཨ་ནི་མཛོད་དར་དང་བཅས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱག་ནས་འོ་འདི་གས་དེ་འདུག་སེ་བྱས་ནས་གནང་གི་ཡོད་རེད། ད་1959འི་ལོ་ལ་ཨ་ནི་བསྟན་དགྲ་རྒྱ་དམར་བོད་ལ་ཨ་ནི་བཙན་འཛུལ་བྱས་པ་རེད་བ། དགྲ་བོ་རྒྱ་དམར་བོད་ལ་བཙན་འཛུལ་བྱེད་དུས་སྒང་ལ་ད་འདི་གས་ཆ་ཚང་ཅིག་མཚམས་འཇོག་དགོས་ཁེལ་བ་རེད། ད་གིན་ཨ་ནི་ལྷ་ལྡན་སྨོན་ལམ་ཆེན་པོ་ཡང་དེ་དུས་སྐབས་ལ་མཚམས་བཞག་པ་རེད། ཨ་ནི་ད་ལྟ་གངས་རིན་པོ་ཆེའི་སྐུ་མདུན་ལ་ད་དར་ཆེན་བཞེངས་ཡ་དེ་ཡང་མངའ་རིས་ཀྱི་འགན་འཁྱེར་གྱི་ཡོད་རེད། མངའ་རིས་ཀྱི་ནང་ནས་ཨ་ནི་སྤུ་རང་གི་མི་དེ་ཚོ་གིས་ཨ་ནི་འགན་འཁྱེར་གྱི་ཡོད་རེད། ག་རེ་ལབ་ན་ད་སྤུ་རང་དེ་ཨ་ནི་གངས་རིན་པོ་ཆེ་དང་ཐག་ཉེ་ཤོས་ཀྱི་ཨ་ནི་གྲོང་སྡེ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། རྫོང་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ཨ་ནི་རྫོང་འདི་གི་ཨ་ནི་འགན་འཁྱེར་བྱས་ནས་ཨ་ནི་ད་མངའ་རིས་ཡོངས་རྫོགས་ཀྱི་ཚབ་ཞུས་བྱས་ནས་ཨ་ནི་དེ་དར་ལྕོག་ཏུ་བཙུགས་གནང་གི་ཡོད་རེད། དེ་ནས་ད་59འི་ལོ་ལ་འདི་མཚམས་བཞག་པ་རེད། མཚམས་བཞག་དུས་ད་མེད་པ་ཆགས་པ་རེད་བ། ཡིན་ན་ཡང་ཕྱི་ལོ་1985། 85 ལ་ད་རྒྱ་ནག་གི་ཨ་ནི་སྲིད་ཇུས་དེ་ཡང་ཏོག་ཙམ་ཅིག་མ་འདྲ་བ་འདྲ་བོ་ཅིག་ཡང་ཁོ་རང་གི་ཅིག་གཡོ་སྒྱུ་དང་ཁྲམ་གྱི་ཐོག་ནས་སྲིད་ཇུས་ཏོག་ཙམ་གུ་ཡངས་འདྲ་བོ་ཅིག་བཏང་པ་རེད་བ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་1985འི་གི་ལོ་ལ་དུས་འཁོར་དབང་ཆེན་དང་སྟབས་བསྟུན་བྱས་ནས་ཨ་ནི། ད་བོད་ནས་མི་མང་པོ་ཅིག་དུས་འཁོར་དབང་ཆེན་ལ་ཕེབས་ཀྱི་ཡོད་རེད་བ། དེ་ནང་བཞིན་ཨ་ནི་མངའ་རིས་ནས་ཡང་ཕེབས་པ་རེད། མངའ་རིས་ཀྱི་ནང་ནས་ཨ་ནི་སྤུ་རང་ལབ་ཡ་ས་ཆ་དེ་ནས་ཨ་ནི་ཕེབས་མི་ཕལ་ཆེར་མི་30་སོ་གྲངས་ཅིག་ཕེབས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་ད་1959 དར་ཆེན་བཙུགས་ཡ་དེ་མཚམས་བཞག་ནས་བྱས་ནས་ཨ་ནི་ཕ་གི་ལ་ཅིག་ལོ་ཕྱུགས་རྟག་ཏུ་མི་ལེགས་པ་དང་ཆར་ཆུ་དུས་སུ་མི་འབབ་པ་དང་། དེ་འདྲས་ཀྱི་ཨ་ནི་ཅིག་རྩྭ་དང་ཆུ་གི་དཀའ་ངལ་དང་། ད་ག་ནང་བཞིན་གྱི་འབྲོག་པ་དེ་ཚོ་ལ་ད་དཀའ་ངལ་མང་པོ་ཅིག་དཀའ་ངལ་འདི་གའི་ཆ་ཚང་ཞིག་ཞུས། འདི་དང་མཉམ་དུ་ལ་ད་འདི་ཡང་ཨ་ནི་ཅིག་དར་ཆེན་འདི་མཚམས་བཞག་དགོས་ཁེལ་བ་རེད་བ། དེའི་གི་རྒྱུ་མཚན་གྱི་ཡིན་ས་རེད། ཨ་ནི་ང་ཚོ་དར་ཆེན་འདི་སླར་གསོ་བྱེད་ཀྱི་ཡིན་ཟེར་ལབ་བྱས་ནས་སྙན་སེང་ཞུས་པ་རེད། སྙན་སེང་ཞུས་པ་ནང་བཞིན་གྱི་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དེ་ལ་ཨ་ནི་དངོས་གནས་ཐུགས་དགྱེས་ཚོར་ཆེན་པོའི་ཐོག་ནས་ཞལ་བཞེས་གནང་བྱས་ནས་ཨ་ནི་སྔར་ལྟར་གྱི་ད་རྒྱལ་བ་རིན་པོ་ཆེ་གི་ཕྱག་ནས། གནས་ཆུང་གི་ཕྱག་ནས་ལ་རྒྱལ་བ་རིན་པོ་ཆེ་གིས་ཐུགས་སྨོན་གནང་། ད་ག་ནང་བཞིན་གྱི་ཁ་བཏགས་དང་དར་ཆེན། ད་ལྟ་དར་ལྕོག་ཚོན་སྣ་ལྔ་པ་དར་ཚོན་སྣ་ལྔ་ལབ་ཀྱི་རེད་བ། འོ་འདི་གས་དེ་ཆ་ཚང་ཅིག་ཨ་ནི་ བོད་ལ་བསྐུར་བ་རེད། བོད་ལ་བསྐུར་བྱས་ནས་དེ་དང་མཉམ་དུ་ལ་ཨ་ནི་ད་ཁོ་ཚོ་ཕར་བོད་ལོག་འགྲོ་བའི་སྐབས་ལ་ཨ་ནི་ད་དུང་ཨ་ནི་བཙན་བྱོལ་ལ་ཡོད་པའི་གི་མངའ་རིས་པ་ཚོ་ལ་ཁོ་རང་ཚོ་གི་ག་རེ་མངགས་ཡོད་རེད་ལབ་ན། ཨ་ནི་ད་ང་ཚོ་བོད་ནང་ལ་ཨ་ནི་གངས་རིན་པོ་ཆེའི་སྐུ་མདུན་དུ་ཨ་ནི་དར་ཆེན་འདི་གྱད་དེ་སླར་གསོ་བྱེད་ཀྱི་ཡིན། མགོ་ནས་ཡང་བསྐྱར་གསོ་བྱེད་ཀྱི་ཡིན། ཨ་ནི་ཁྱེད་རང་ཚོ་ད་མངའ་རིས་བྱེས་ལབ་ར་ད། ཁོ་ཚོ་གཞིས་རེད་བ། ད་ང་ཚོ་བྱེས་རེད་བ་ཆགས་ཡོད་རེད། བྱེས་ལ་ཡོད་པ་བཙན་བྱོལ་རྒྱལ་ཁབ་ལ་ཡོད་པ་ཆ་ཚང་ཅིག་ཨ་ནི་བྱུང་ན་ཨ་ནི་ཁྱེད་རང་ཚོ་ཡོད་སའི་ས་ཆ་དེ་ཚོ་ལ་ཨ་ནི་དར་ཆེན་འདི་གྱད་དེ་བླང་རོགས་གྱིས་འདུག་ཟེར་བྱས་ནས་མངགས་གནང་འདུག་ཨ། བོད་ལ་ཡོད་པའི་གཞིས་ལུས་སྤུན་ཟླ་མངའ་རིས་པ་ཚོས་ཀྱི། དེ་འདྲའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་ཕྱི་ལོ་1985་ལ་ཡང་ས་ག་ཟླ་བའི་གི་ཚེས་15་ལ་ཨ་ནི་བསྐྱར་དུ་གངས་རིན་པོ་ཆེའི་སྐུ་མདུན་དུ་དར་ཆེན་འདི་སླར་གསོ་བྱས་པ་དང་། ཨ་ནི་དེ་བྱས་པའི་སྐབས་དེ་ལ་ད་བྱིན་རླབས་དང་སྨོན་ལམ་དང་དར་ཆེན་ཚོན་སྣ་ལྔ་པ་དེ་གྱད་དེ་ཡང་ཨ་ནི་དགའ་ལྡན་ཕོ་བྲང་རང་ནས་ད་དེ་དུས་སྒང་ལ་ད་དགའ་ལྡན་ཕོ་བྲང་འདི་ཨ་ནི་རྡ་རམ་ས་ལ་ལ་ཆགས་བསྡད་ཡོད་རེད་བ། སྐབས་དེ་དུས་སྔས་མ་ཡིན་ན་ད་ལྷ་ས་ལ་ཡོད་རེད་བ། ད་དགའ་ལྡན་ཕོ་བྲང་འདི་རྡ་རམ་ས་ལ་ནས་བྱས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཐུགས་སྨོན་གནང་བྱས་ནས་ཨ་ནི་ཕ་གི་ལ་སླར་གསོ་བྱས་ནས་ཕྱི་ལོ་1985་ནས་ད་ལྟ་བར་དུ་ཨ་ནི་མུ་མཐུད་བྱས་ནས་གཞིས་ལུས་སྤུན་ཟླ་མངའ་རིས་པ་ཡོངས་རྫོགས་ཀྱིས་གནང་གི་ཡོད་རེད། ཨ་ནི་དེ་ཡང་རེད། ད་ཨ་ནི་ད་སྤུ་རང་ལ་ཡོད་པའི་གི་ཨ་ནི་མངའ་རིས་པ་ཚོས་ཀྱི་འགན་འཁྱེར་བྱས་ནས་ཨ་ནི་ད་ད་དུང་ཡང་དེ་རིང་སང་འདྲ་བོ་ཕྱིན་པ་ཡིན་ན་ཡང་ཨ་ནི་བོད་ལ་ཡོད་པའི་གི་བོད་མི་ད་བོད་ས་ཡོངས་རྫོགས་ནས་ཡར་འདུག་སེ་བྱས་ནས་ཕེབས་ཀྱི་ཡོད་རེད། ཨ་ནི་ད་དེ་རིང་འདྲ་བོ་ཕྱིན་པ་ཡིན་ན་ཡང་ད་ད་ལྟ་ཕལ་ཆེར་ཤར་ཕྱོགས་ལ་ད་འདི་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་མཚན་ནག་རེད། དེ་ཡིན་ན་ད་ནམ་ལངས་འགྲོ་ཡོད་རེད། ནམ་ལངས་སོང་ན་ཨ་ནི་སྟོད་གངས་རིན་པོ་ཆེ་གི་སྐུ་མདུན་ནས་ཨ་ནི་གཞིས་ལུས་སྤུན་ཟླ་མང་པོ་ཅིག་འདུག་སེ་བྱས་ནས་འཛོམས་བསྡད་ཡོད་རེད། ཨ་ནི་དེ་ལ་ཨ་ནི་ཁྱེད་ཚོ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ཁོང་རྣམ་པ་ཚོས་ཀྱི་དར་ཆེན་བླང་ཡ་དང་འདི་གྱད་ཀྱི་ཨ་ནི་པར་རིས་དང་བརྙན་ཐུང་དང་འདི་གྱད་ང་ཚོ་འབྱོར་གྱི་རེད་བསམ་གྱི་འདུག་ར། ད་ནང་བཞིན་གྱི་ཨ་ནི་བཙན་བྱོལ་ནང་ལོགས་ལ་ཡིན་པ་ཡིན་ན་ཡང་ཕྱི་ལོ་1985འི་ལོ་ལ་ཨ་ནི་ད་གཞིས་ལུས་སྤུན་ཟླ། འོ་དེ་དཀྱིལ་མ་དེ་ལ་ཁ་པར་ཅིག་སླེབས་བྱས་ནས་ཁ་པར་དེ་གིས་གནོད་ཅིག་སྐྱེལ་སོང་། དེ་ནས་ད་མུ་མཐུད་ནས་ཞུ་ཡ་ལ། ཨ་ནི་གཞིས་ལུས་སྤུན་ཟླ་ཚོས་ཀྱི་ཕྱི་ལོ་1985་ལོ་ལ་སླར་གསོ་གནང་གི་ཡིན་གསུངས་པ་མ་ཟད་པའི་ཨ་ནི་ང་ཚོ་བཙན་བྱོལ་ལ་ཡོད་ཀྱོག་བོད་པ་དེ་ཚོ་ལ་བོད་པ་ནང་ནས་མངའ་རིས་པ་ཚོ་ལ་མངགས་པ་རེད། ཡིན་དུས་ཨ་ནི་ལོ་དེ་ག་རང་ལ་ད་མངའ་རིས་ནང་ནས་མངའ་རིས་མང་པོ་ཡོད་ས། ལ་དྭགས་བྱས། མོན་གྷོ་བྱས། སྦེལ་ཀོབ་བྱས། བལ་ཡུལ་གྱི་སྤོག་ར་བྱས། ད་ནང་བཞིན་གྱི་ཨ་ནི་ཀཏ་མན་ཌུ་བྱས། ད་ནང་བཞིན་གྱི་ཀོ་ལི་གལ་བྱས། ཕལ་ཆེར་རྡ་རམ་ས་ལ་གཙོས་པའི་ཁྱེར་བ་རྡ་རམ་ས་ལ་ཡིན་པ་བྱས། ཨ་ནི་ལྡེ་ར་ལྡུན་ཕལ་ཆེར་ཡིན་ས་རེད། འདུག་སེ་བྱས་ནས་ཨ་ནི་ས་གནས་ཁག་མང་པོ་ཅིག་ལ་ཕལ་ཆེར་10་15་ཞིག་ཡོད་ཟེར། དེ་འདྲ་ཅིག་ལ་ཨ་ནི་མངའ་རིས་ཀྱི་དར་ཆེན་དེ་བླང་ཡ་འགོ་བཙུགས་པ་རེད། ད་འདི་འགོ་བཙུགས་ཡོང་ཡ་དེ་ཡང་རེད། ད་སྐུལ་མ་སྐུལ་མཁན་དེ་སུ་རེད་ལབ་ན། སྐུལ་མ་ལབ་དུས་སྒང་ལ་ད་འདི་བྱེད་དགོས་རེད་ལབ་ནས་ཨ་ནི་འབོད་སྐུལ་བྱེད་མཁན་དེ་ཨ་ནི་མངའ་རིས་གཞིས་ལ་ཡོད་པའི་གི་ཨ་ནི་མངའ་རིས་པ་ཚོ་གིས་སྐུལ་མ་གནང་པ་རེད། སྐུལ་མ་གནང་པ་གཞི་བཟུང་གིས་དེ་ད་ད་ལྟ་ས་ཕྱོགས་ག་བ་ག་ས་ལ་ད་ད་ལྟ་འདྲ་བོ་ཕྱིན་པ་ཡིན་ན་ཨ་ནི་ཕྱི་རྒྱལ་འདྲ་བོ་ཕྱིན་པ་ཡིན་ན་ད་ཕྱི་རྒྱལ་ད་ལྟ་ང་ཚོ་ཨ་རིའི་ནང་ལ་ནིའུ་ཡོག་རེད། ཨ་ནི་ཁེ་ན་ཌ་ནང་ལ་ཊོ་རོན་ཊོ་རེད། ཨ་ནི་ད་ནང་བཞིན་སུའུ་ཙེར་ལན་ལ་ཡོད་རེད་ས། ཨ་ནི་ད་ནང་བཞིན་གྱི་མངའ་རིས་དར་ཆེན་གྱི་ད་ཚོགས་ཆུང་གཅིག་ཕལ་ཆེར་ཀལ་ཧྥོ་ནི་ཡ་ལ་ཡང་ཡོད་ས་རེད། འདི་མ་ཡིན་པའི་ས་ཆ་གཞན་པ་ད་ག་བ་ལ་ཡོད་མེད་ཧ་གོ་མ་སོང་བ། ད་ང་རང་གི་བསམ་ཚུལ་བྱས་པ་ཡིན་ན་ད་མངའ་རིས་ཡོད་ས་གི་ས་ཆ་ཆ་ཚང་ཅིག་ལ་ནི་དར་ཆེན་འདི་བླང་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་དེ་ག་རེ་རེད་ལབ་ན་དེ་ང་རང་ཚོའི་གི་གཞིས་བྱེས་མངའ་རིས་པ་གཞིས་བྱེས་གཉིས་ཀྱི་ཨ་ནི་འབྲེལ་ལམ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདི་ཡང་མངའ་རིས་པ་གཞིས་ལ་བཞུགས་མཁན་གྱི་བོད་ལ་བཞུགས་མཁན་གྱི་ཨ་ནི་མངའ་རིས་པ་ཚོའི་གི་རེ་འདུན་ཡང་ཆགས་བསྡད་ཀྱི་ཡོད་རེད། བྱས་ཙང་ང་ཚོ་ཨ་ནི་ད་བཙན་བྱོལ་ལ་ཡོད་པ་འདི་གྱད་དེ་ཨ་ནི་མགྲིན་ཚབ་པ་ཡིན་ལབ་ཀྱི་ཡོད་རེད་བ། གཞིས་ལུས་བོད་མི་གི་མགྲིན་ཚབ་ཡང་མིན་ན་བོད་ལ་ཡོད་པའི་བོད་མི་གི་མགྲིན་ཚབ་ཡིན་ལབ་དུས་སྒང་ལ། ད་འདི་ཨ་ནི་བོད་ལ་ཡོད་པའི་མངའ་རིས་པ་ཚོ་གི་ཨ་ནི་ཆེད་དུ་མངགས་བཞག་པའི་གི་ཨ་ནི་ལས་འགུལ་ཞིག་ཆགས་བསྡད་ཀྱི་ཡོད་དུས་སྒང་ལ། ཨ་ནི་འདི་ང་ཚོ་ཚང་མས་ཀྱི་དང་དུ་བླང་དགོས་ཡ་ཅིག་ཆགས་ཀྱི་ཡོད་རེད་བསམ་གྱི་འདུག་ར་བ། ད་འདི་ཡིན་དུས་སྒང་ལ་ཨ་ནི་ངས་དམིགས་བསལ་གྱི་ད་ལྟ་ང་རང་ཚོ་མངའ་རིས་པ་ཚོ་ལ་ག་རེ་ལབ་ཡ་ཡིན་ལབ་ན། ཨ་ནི་མངའ་རིས་པ་ཨ་ནི་བོད་ལ་ཡོད་པའི་གི་མངའ་རིས་པ་ཚོས་ཀྱི་ཨ་ནི་ང་ཚོ་ལ་ད་རེ་བ་གཅིག་བརྒྱབ་ཡོད་རེད། རེ་བ་ལབ་ན་ཡང་མི་འདུག་བསླབ་བྱ་ལབ་ན་ཡང་མི་འདུག་འབོད་སྐུལ་ལབ་ན་ཡང་མི་འདུག་ཁྱེད་རང་ཚོ་གི་དར་ཆེན་འདི་ཁྱེད་རང་ཚོ་ག་བ་ཡོད་པ་ཡིན་ན་བཙུགས་དགོས་རེད་ད་ལབ་ཡོད་དུས་དེ་ཨ་ནི་ང་ཚོའི་གི་སོ་སོ་ཡོད་སའི་ས་ཆ་ལ་བཙུགས་མ་ཐུབ་ན་ཡང་ཨ་ནི་སོ་སོ་ཐག་ཉེ་བོ་ཅིག་ལ་བཙུགས་ཀྱི་ཡོད་པ་ཡིན་ན་དེ་ལ་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ར། དེ་ངེས་པར་དུ་བྱེད་དགོས་པ་ཆགས་ཀྱི་འདུག་གལ་སྲིད་རེད་ད་བོད་ལ་ཡོད་པའི་གི་ཨ་ནི་སོ་སོའི་གི་གཞིས་ལུས་སྤུན་ཟླ་དེ་གྱད་ལ་ཅིག་སེམས་ནང་ལ་བརྩེ་སེམས་ཅིག་དང་མཐོང་ཅིག་དང་ཡང་མིན་ན་རེད་ད་ཨ་ནི་ཅིག་ཚོར་བ་ཅིག་ཡོད་པ་ཡིན་ན། དེ་ནི་ཁོ་ཚོས་གི་ད་སྐད་ཆ་རྐང་གཅིག་རང་ཅིག་ལབ་བཞིན་ཡོད་རེད། ཁྱེད་ཚོ་གི་ངོས་ནས་ཨ་ནི་དར་ཆེན་བཙུགས་རོགས་གྱིས་ལབ་ཡོད་རེད་བ། ཨ་ནི་འདི་ཨ་ནི་བཙུགས་དགོས་ཡ་དེ་ང་ཚོ་གི་ལས་འགན་ཆགས་བསྡད་ཀྱི་རེད་བ། འོ་དེ་ཡིན་དུས་སྒང་ལ་དེ་ནས་ད་ང་ཚོ་ནིའུ་ཡོག་འདྲ་བོ་ཕྱིན་པ་ཡིན་ན་2013་ནས་འགོ་བཙུགས་པ་རེད། ཨ་ནི་ད་ད་ལྟ་བར་དུ་ལོ་ལྟར་ད་2013་ནས་བྱས་ནས་2026་དེ་ཉེ་ཆར་རང་བཙུགས་ཚར་བ་རེད། དེ་ཡིན་དུས་སྒང་ལ་ད་ལོ་10་ལྷག་ཞིག་འགྲོ་གི་འདུག་ལོ་13་ཞིག་འགྲོ་གི་ཡོད་རེད། བྱས་ཙང་ད་ནང་བཞིན་གྱི་ཨ་ནི་ཊོ་རོན་ཊོ་ལ་ངེད་ཀྱིས་འདི་མཐོང་སོང་། ཁྱེད་ཚོ་སང་ཉིན་བྱེད་ཀྱི་ཡོད་ས་རེད། ད་ནང་བཞིན་སུའུ་ཙི་ལན་ལ་ཡོད་རེད་ལབ་ཀྱི་འདུག་ཨ་ནི་ད་ནང་བཞིན་གྱི་ད་ཡུ་རོབ་ཀྱི་རྒྱལ་ཁབ་ནང་ལ་མངའ་རིས་པ་མང་པོ་ཡོད་ས་རེད་བ། ཨ་ནི་གཞན་པ་ས་ཆ་ག་བ་ལ་ཡོད་པ་ཡིན་ན་ཡང་མངའ་རིས་དར་ཆེན་དེ་བཙུགས་པ་ཡིན་ན་ཡང་གཞིས་ལུས་མངའ་རིས་པ་ཚོས་ཀྱི་ཨ་ནི་ང་ཚོ་ལ་ལབ་བཞག་ཀྱོག་གི་ཨ་ནི་ལས་ཀ་གཅིག་སྒྲུབ་ཀྱི་ཡོད་པའི་གི་ཨ་ནི་རྟགས་མཚན་ཞིག་སྟོན་གྱི་རེད་ད། ཟེར་འདི་ཡང་ངས་དེ་རིང་དམིགས་བསལ་གྱི་ཨ་ནི་འདི་དང་འབྲེལ་བའི་གི་ཐོག་ནས་ཞུ་ཡ་འདོད་པ་ཅིག་བྱུང་སོང་། འོ་དེ་འདྲ་ཞིག་ཡིན། ཨ་ནི་ཚང་མ་ལ་འཚམས་འདྲི་ཞུ། ད་ང་ཚོ་ས་ག་ཟླ་བ་རེད། ཨ་ནི་ས་ག་ཟླ་བ་ལ་ད་ཆོས་ཕྱོགས་དང་འབྲེལ་བའི་གི་སྐད་ཆ་འདྲ་བོ་འདྲ་བཤད་ནས་བསྡད་པ་ཡིན་ན་ཏོག་ཙམ་ཅིག་ཡག་ཡོད་རེད་བ། དེའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་དེ་དང་འབྲེལ་བ་ཡོད་པའི་གི་ཐོག་ནས་ད་སོ་སོ་མངའ་རིས་པ་ཅིག་ཡིན་པ་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་མངའ་རིས་ཀྱི་ལས་འགུལ་གྱི་ནང་ནས་ད་ལོ་རྒྱུས་ལྡན་པའི་ཐོག་ནས་རྩ་ཆེ་བ་གཅིག་ཨ་ནི་མངའ་རིས་དར་ཆེན་དེ་ཆགས་བསྡད་ཀྱི་ཡོད་རེད། དེ་ཨ་ནི་གཞིས་བྱེས་གཉིས་ཀྱི་ཨ་ནི་ཡང་འབྲེལ་ལམ་ཅིག་དང་ཨ་ནི་གཞིས་ལ་ཡོད་པ་ཚོས་ཀྱི་ཨ་ནི་ང་ཚོ་བྱེས་ལ་ཡོད་པ་ལབ་ན་མི་འདུག་ཕྱི་རྒྱལ་ལ་ཡོད་པ་ལབ་ན་མི་འདུག་ཨ་ནི་ལུང་པ་གཞན་ལ་གྱར་བསྡད་ཀྱོག་གི་ཨ་ནི་མངའ་རིས་པ་ཡོངས་ལ་མངགས་བཞག་ཀྱོག་ཅིག་ཆེད་དུ་མངགས་བཞག་ཀྱོག་ཅིག་དེ་གའི་ཨ་ནི་དགེ་མཚན་ཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་གཉིས་པ་ནི་མངའ་རིས་དར་ཆེན་འདི་བོད་ལ་ཡོད་པའི་སྐབས་ལ་ཡིན་ན་རེད། འདིར་ལ་ཡོད་པའི་སྐབས་ལ་ཡིན་ན་རེད། ཕྱག་ལེན་དང་ཨ་ནི་ཅིག་བྱིན་རླབས་བྱིན་ལྡན་འདི་གའི་དེ་ཆ་ཚང་ཅིག་ཨ་ནི་རྒྱལ་བ་རིན་པོ་ཆེ་རང་གི་ཨ་ནི་ཕོ་བྲང་ནས་ཐུགས་སྨོན་གནང་བྱས་ནི་ཨ་ནི་གནང་བསྡད་ཀྱོག་ཅིག་དེ་འདྲས་ཅིག་ཡིན་དུས་གོང་ས་ལྔ་པ་ཆེན་པོ་ད་ང་རང་ཚོ་མངའ་རིས་པ་ཆ་ཚང་ཅིག་ཨ་ནི་གོང་ས་ལྔ་པ་ཆེན་པོའི་ཆབ་འབངས་སུ་གྱུར་བའི་གི་གྱུར་ནས་བཟུང་ནས་ཨ་ནི་ད་ལྟ་བར་དུ་ཨ་ནི་གནས་བསྡད་ཡག་གི་རྒྱལ་བ་རིན་པོ་ཆེ་དང་ཐད་ཀར་ཨ་ནི་མངའ་རིས་དང་རྒྱལ་བ་རིན་པོ་ཆེའི་བར་ལ་ཐད་ཀར་གྱི་འབྲེལ་བ་ཅིག་ཆགས་བསྡད་མཁན་ཅིག་ཡང་ད་ལྟ་དར་ཆེན་འདི་ཆགས་བསྡད་ཀྱི་ཡོད་རེད། ག་རེ་ལབ་ན་དར་ཆེན་འདི་བླངས་པའི་སྐབས་ལ་ཐུགས་སྨོན་གནང་མཁན་དང་ཨ་ནི་བྱིན་ལྡན་གནང་མཁན་དང་ཁ་བཏགས་དེ་ད་ཐོག་མ་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་ནས་གནང་བ་རེད་བ། དེ་ཡང་རེད། ད་རྒྱལ་བ་རིན་པོ་ཆེ་སྐུ་ཕྲེང་ལྔ་པ་དེ་ག་རེ་རེད་ལབ་ན་ང་རང་ཚོའི་བོད་མིའི་གི་ཆོས་སྲིད་གཉིས་ཀྱི་དབུ་ཁྲིད་ཨ་ནི་ཐོག་མ་དེ་ཨ་ནི་ཁོང་སྐུ་ཕྲེང་ལྔ་པའི་སྐབས་ལ་གནང་བ་རེད་བ། དེ་ནས་བྱས་ནས་ཨ་ནི་ད་ལྟ་བར་དུ་ཟམ་མ་ཆད་པ་བྱས་བྱས་ནས་ཡོང་བསྡད་མཁན་གྱི་དེ་འདྲའི་གི་ཨ་ནི་འབྲེལ་བ་ཅིག་ཡོད་བསྡད་ཡོད་རེད་བ། བྱས་ཙང་དེ་ཡིན་དུས་སྒང་ལ་དེ་འདྲའི་ཆ་ཚང་ཅིག་ཡོད་པའི་རྒྱུ་མཚན་ལ་བརྟེན་བྱས་ནས་ཨ་ནི་མངའ་རིས་དར་ཆེན་འདི་མངའ་རིས་པ་ཚོ་ལ་དཔེ་མི་སྲིད་པའི་གི་གནད་འགག་ཅིག་དང་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་ཤེས་དགོས་ཡ་ཅིག་དང་ཤེས་པ་ཙམ་མ་ཟད་པའི་ཨ་ནི་ལག་ལེན་བསྟར་དགོས་ཡ་གི་དེ་འདྲའི་གི་ཨ་ནི་ཅིག་ལོ་རྒྱུས་དང་འབྲེལ་བའི་གི་ཨ་ནི་ཆོས་ཕྱོགས་ཀྱི་ལས་འགུལ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ད་རྣམ་པ་ཚོ་རྒན་པ་ཚོ་ད་མཁྱེན་གྱི་ཡོད་རེད་བ། ཡིན་ན་ཡང་ད་ཅིག་གཞོན་པ་དེ་ཚོ་མ་མཁྱེན་པ་དམིགས་བསལ་གྱི་ཨ་ནི་What is mean by Ngari Darchen ལབ་མཁན་དེ་ཡོད། ཨོ་ཁྱེད་ཚོ་གིས་ཨ་ནི་འདིའི་སྒང་ལ་ཨ་ནི་དམིགས་བསལ་གྱི་སློབ་སྦྱོང་བྱེད་དགོས་ཡ་གི་ཨ་ནི་གནས་སྟངས་ཅིག་རེད་ཤག་ཞུ་ཡ་ཡིན། ཐུགས་རྗེ་ཆེ།